ད་དེ་ཡིན་དུས་ཁ་སང་དེ་ད་རྒྱལ་དབང་དེ་མི་བསྐྱོད་རྡོ་རྗེ་སྡེ་པ་ཀུ་རུ་པ་ལ་ཁུ་དབོན་ལ་བསྩལ་བའི་ད་ཁྲིད་ནང་ལ་ཡོད་པ་ཇི་བཞིན་དུ། ད་ང་ཚོ་དེ་སྤྱིར་བཏང་ད་ང་ཚོ་ཕྱོགས་གཅིག་ནས་དེ་སངས་རྒྱས་བསྟན་པ་རིན་པོ་ཆེ་འདི་ཅིག་མར་ཉམས་རྒུད་སུ་འགྲོ། ཉམས་རྒུད་སུ་འགྲོ་བའི་རྐྱེན་རྩ་རུ་གཙོ་བོ་དེ་ག་རེ་ཟེར་ན། དགེ་འདུན་ནང་ཕན་ཚུན་མི་མཐུན་པ་ལ་བརྟེན་ནས་ཉམས་རྒུད་སུ་འགྲོ་བསྡད་ཀྱི་ཡོད་པ་རེད་ཟེར། ག་རེ་ཟེར་ན། ད་བསྟན་པའི་གཞི་མ་དེ་དགེ་འདུན་གྱི་སྡེ་ལ་རག་ལས་པ་ཡིན་པ་རེད། ད་དགེ་འདུན་གྱི་སྡེ་ལ་རག་ལས་ཚུལ་དེ་ཡང་དགེ་འདུན་རྣམས་ནང་ཕན་ཚུན་གྱི་ཐུགས་མཐུན་པ། འདུན་པ་མཐུན་པ། ད་སེམས་པ་མཐུན་པ་དེ་འདྲ་ཞིག་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་དཔེར་ན་འདུལ་བའི་ནང་ལོགས་ཀྱི་ལས་བརྒྱ་རྩ་གཅིག་པའི་ཆོ་ག་མཐའ་དག་དེ་ད་ཅིག་དགེ་འདུན་ཕན་ཚུན་ཐུགས་མཐུན་གྲོས་བསྡུར། བསམ་པ་མཐུན་པ་ལ་བརྟེན་ནས་ད་འགྲོ་དགོས་ཡོད་པ་རྐྱང་རྐྱང་རེད་ཤག་དེ་འདྲ་ཡིན་དུས་ཙང་ནས། ད་དགེ་འདུན་རྣམས་ནང་ཕན་ཚུན་མ་མཐུན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་རང་བཞིན་གྱིས་ཉམས་འགྲོ་གི་ཡོད་རེད། བྱས་ཙང་ཁ་སང་སྔོན་མ་དེ་བསྟན་པ་འཇིག་པའི་རྒྱུ་བཤད་པའི་སྐབས་ལ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དེ་ད་ཅིག་བསྟན་པ་འཛིན་པའི་སྐྱེས་བུ་ནང་ཕན་ཚུན་མ་མཐུན་པ་ལ་བརྟེན་ནས་རྩོད་པའི་དབང་གིས་འཇིག་འགྲོ་གི་ཡོད་པ་དེ་གསལ་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་བསྟན་པ་འཇིག་པའི་གི་རྒྱུ་དེ་ཡང་དགེ་འདུན་ནང་ཕན་ཚུན་མ་མཐུན་པ་ལ་བརྟེན་ནས་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད་ལ། བསྟན་པ་འཕེལ་བར་བྱེད་པ་དང་དར་བར་བྱེད་པའི་རྐྱེན་རྩ་རུ་དེ་ཡང་ཨ་ནི་དགེ་འདུན་ཐུགས་མཐུན་པ་དང་འདོད་པ་མཐུན་པ་བསམ་པ་མཐུན་པ་རུ་བྱུང་བ་ཡིན་ན་ཨ་ནི་བསྟན་པ་ངང་གིས་འཕེལ་འགྲོ་གི་ཡོད་རེད། ད་འོ་ན་ཅིག་དགེ་འདུན་རྣམས་མི་མཐུན་པ་ཅིག་སོ་སོར་བྱས་ནས་འགྲོ་དགོས་ཡག་རྒྱུ་མཚན་ཅིག་ད་རྒྱུ་མཚན་འདི་མང་པོ་ཞེ་དྲག་ཡོད་རེད། ཡིན་མིན་ན་རྒྱུ་མཚན་རེད་གཙོ་བོ་ཅིག་ང་རང་ག་རེ་མཐོང་གི་འདུག་ཟེར་ན། ད་བསྟན་པ་དང་སྟོན་པ་གཅིག་པ་ཡིན་པའི་ཚུལ་དེ་ལ་བསམ་བློ་ཞེ་དྲག་མ་བཏང་བྱས། ག་རེ་ཟེར་ན། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱང་འདས་ནས་ཡུན་རིང་དུ་སོང་། བསྟན་པ་ཡང་སོ་སོར་གྱེས་ནས་ཡུན་རིང་དུ་སོང་བའི་རྒྱུ་མཚན་གྱིས། དེ་ང་ཚོ་ཅིག་སྟོན་པ་གཅིག་པ་ཡིན་པ་དང་། བསྟན་པ་གཅིག་པ་ཡིན་པའི་གི་གནས་ཚུལ་དེ་ང་ཚོ་ཞེ་དྲག་དྲན་ཐུབ། ད་ཅིག་ཁ་ཁ་སོ་སོ་རུ་ཅིག་ཡིན་བསམ་དྲན་བསྡད་པ་རེད། ང་ང་ཡིན་ཁོ་ཁོ་ཡིན་བསམ་དྲན་བསྡད་པ་རེད། རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་རྒྱལ་ཁམས་ཐམས་ཅད་ལ་སྤྲིངས་པའི་སྤྲིངས་ཡིག་ཟེར་བ་འདི་ན་ཡོད་རེད། འདི་ནང་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་གཞིར་བཞག་པ་ལ་ཡང་བསྟན་པ་པའི་ནང་ཅིག་མི་འདྲ་བའི་ཁྱད་པར་རེད་པ་ཅིག་དོན་དམ་གྱི་ཐོག་ནས་མི་འདྲ་བའི་ཁྱད་པར་ཞིག་མི་འདུག་གནས་སྐབས་གནས་སྐབས་ཅིག་དཔེར་ན་ཡིག་ཆའི་འཛིན་མཚམས་མི་འདྲ་བ་དང་། དེ་ནི་ད་ག་ནང་བཞིན་ཅིག་སྔགས་པ་དེ་ཚོ་ལ་ཡིན་པ་ཡིན་ན་ཡང་དེ་ནས་ཅིག་རྟོགས་པའི་འཆར་སྒོ་ག་རེ་ཟེར་ཉམས་རྟོགས་ཀྱི་འཆར་སྒོ་མི་འདྲ་བ་དང་། ཐ་ན་ཡང་པའི་རྡོ་རྗེ་དྲིལ་བུ་འཇོག་སྟངས་ཚུན་ཆད་མི་འདྲ་མི་འདྲ་ཡོང་གི་རེད། ཡིན་ན་ཡང་དེ་མི་འདྲ་བ་ཙམ་ཞིག་གིས་བསྟན་པ་མི་འདྲ་བའི་ཁྱབ་པ་ཡོད་མ་རེད། ལྷག་པར་དུ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་བསྟན་པ་དེ་དག་ཐམས་ཅད་རྒྱ་གར་ནས་བསྟན་པ་ཐ་དད་པ་ཞིག་བོད་དུ་དར་ནས་ཐ་དད་པར་སོ་སོར་བྱས་པ་མ་ཡིན་པ། ད་དེ་ཅིག་བླ་མའི་མཚན་མི་འདྲ་བ་དང་། གདན་སའི་ཅིག་ཆགས་རིམ་མི་འདྲ་བ་དང་། ད་དེ་འདྲའི་གི་ཐོག་ནས་སོ་སོར་གྱེས་བསྡད་པའམ་སོ་སོར་མིང་ཐོགས་བསྡད་པ་འདྲ་པོ་ཅིག་དཔེར་ན་རི་བོ་དགའ་ལྡན་པ་འདྲ་པོ་ཅིག་ཡིན་ན། རི་བོ་དགའ་ལྡན་ལ་པའི་གདན་ས་བཏབ་པ་ལ་བརྟེན་ད་རི་བོ་དགའ་ལྡན་པ་ཟེར་ཅིག་མཚན་ཐོགས་བསྡད་ཡོད་རེད། ས་སྐྱ་པ་ནི་ད་ག་ནང་བཞིན་ས་ཆའི་ཐོག་ནས་མིང་ཐོགས་བསྡད་ཡོད་རེད། ད་སྔགས་རྙིང་མ་བ་ནི་ཅིག་ག་རེ་ཟེར་གསང་སྔགས་གསར་རྙིང་གི་ཐོག་ནས་མིང་ཐོགས་བསྡད་པ་བྱས། དེ་ལ་སོགས་པ་ད་གང་ལྟར་དཔེར་ན་ཇོ་ནང་རུ་ཆ་བཞག་པ་ཡིན་ན་ད་ནི་ཅིག་ས་ཆའི་མིང་ཐོགས་བསྡད་པ་མེད་འགྲོ་བསམ་བསམ་རུ་བྱས། གང་ལྟར་དེ་གི་ཐོག་ནས་ཅིག་དེ་ལྟར་དེ་ལྟར་ཅིག་སོ་སོ་སོ་བ་ཆད་དེ་ཡང་དེ་ཨ་ནི་ཅིག་བསྟན་པ་མི་འདྲ་བ་ཅིག་ རྒྱ་གར་ནས་ཚུར་དར་ནས་སོ་སོར་བྱས་བསྡད་པ་ཞིག་མ་ཡིན་པ། ད་དེ་ཅིག་བླ་མ་བརྒྱུད་པ་མི་འདྲ་བ་དང་ཅིག་བླ་མའི་གི་མཚན་མི་འདྲ་བ་དང་གདན་སའི་ཆགས་རིམ་མི་འདྲ་བ་དེ་འདྲའི་གི་ཐོག་ནས་ཨ་ནི་སོ་སོར་བྱས་བསྡད་པ་ཅིག་མ་གཏོགས་པའི་དོན་དམ་པ་ལ་ཡང་ཨ་ནི་ཅིག་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་ནས་སོ་སོར་གྱེས་བསྡད་པ་ཅིག་མི་འདུག་ད་དེ་འདྲ་གསུངས་ཡོད་རེད། དེ་བདེན་པ་རེད་ཤག་ཡིན་ན་ཡང་ད་ང་ཚོའི་བློ་ངོར་དེ་ད་ག་རེ་རེད་ཟེར་ན་ཅིག་མཚམས་མཚམས་ཅིག་སོ་སོ་སོའི་གི་བླ་མ་བརྒྱུད་པ་དང་སོ་སོ་སོའི་གི་ད་ཅིག་ལུགས་འདྲ་པོ་དེ་ལ་ཡང་བའི་གཙིགས་ཆེ་དྲགས་ནས་དེ་ནས་ཅིག་བསྟན་པ་དང་སྟོན་པ་གཅིག་པ་ཡིན་པའི་ག་རེ་ཞུ་ཡ་ད་གནད་འགག་འདྲ་པོ་དེ་ཞེ་དྲག་མ་མཐོང་བྱས། འདི་འདྲས་བྱས་བྱས་ད་ག་རེ་ཞུ་ཡ། ད་ཅིག་སོ་སོ་སོ་བྱས་བསྡད་ཡ་རེད་དེ་འདྲ་ཆགས་བསྡད་འདུག་བ། བྱས་ཙང་ཅིག་སངས་རྒྱས་ཀྱི་བསྟན་པ་ཟིན་མཁན་པའི་སངས་རྒྱས་ཀྱི་བསྟན་པ་སྤྱི་ཡི་གི་པའི་སྒྲོམ་ར་བ་ཏག་པའི་བརླག་བྱས། ཅིག་སོ་སོ་སོ་ཅིག་ཡིན་མདོག་མདོག་རེ་བྱས་བྱས་ད་ཡིན་མདོག་མདོག་ཟེར་མ་རེད་པ། ད་ཅིག་དེ་སངས་རྒྱས་ཀྱི་བསྟན་པ་ཟིན་མཁན་པའི་ག་རེ་ཞུ་བའི་སྤྱིའི་གི་ནང་པ་ཅིག་ག་རེ་ཞུ་བ་ད་པའི་ཡན་ལག་ཐམས་ཅད་པའི་དེའི་ནང་འདུས་བསྡད་མཁན་རེད། འདི་ཅིག་བསམ་བློ་གང་ཡང་བཏང་མ་ཐུབ་བྱས། སོ་སོ་སོ་ཡན་ལག་ཡན་ལག་དེ་ཚོ་མ་གཏོགས་པའི་བསམ་བློ་བཏང་མ་ཐུབ་པའི་བཟོ་བྱས། དཔེར་ན་མི་གཅིག་ལ་ཆ་མ་སོང་ན་པའི་ཅིག་རྐང་པ་གཅིག་བྱས། ལག་པ་གཅིག་བྱས། ཨ་ནི་མགོ་གཅིག་བྱས་བསྡད་བསྡད་ཡ་བཟོ་ཅིག་མ་གཏོགས་པའི་རྐང་ལག་ཆ་ཚང་བའི་ཅིག་པའི་ག་རེ་ཞུ་ད་པའི་མི་རབས་ཆ་ཚང་ཅིག་ཨ་ནི་ད་བསམ་བཏང་ཐུབ་མེད་པའི་བཟོ་ཅིག་ད་དེ་འདྲ་བྱས་ཏེ་ཁྱད་མཚར་ཆགས་རོགས། ད་མགོ་གཅིག་པུས་ཕན་ཐོགས་མ་རེད། རྐང་པ་གཅིག་པུས་ཕན་ཐོགས་མ་རེད། ལག་པ་གཅིག་པུས་ཕན་ཐོགས་མ་རེད། རྐང་པ་ལག་པ་ཆ་ཚང་ད་པའི་ཡན་ལག་དང་ཡན་ལག་ཅན་གྱི་པའི་གཟུགས་པོ་ཆ་ཚང་དེ་དགོས་རེད་མ་གཏོགས་དེ་མེད་ན་འགྲིག་མ་རེད་བ། དེ་རིང་ཡིན་དུས་དེ་རྒྱུ་མཚན་ལྡན་ད་དེ་ཚོ་གལ་ཆེན་པོ་ཡིན་ཟེར་བསམ་བསམ་རོགས་བྱེད་ད། དེས་ན། བདག་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་འགྲུབ་པར་བྱེད་པ་ལ། རང་ཉིད་ཀྱི་བྱང་ཆུབ་ཀྱི་རིགས་དང་བྱང་ཆུབ་ཀྱི་དགེ་བའི་རྩ་བ་སད་ཤེས་ཀྱི་སོ་སོའི་སྐྱེ་བོའི་ཡོངས་སུ་དགེ་བའི་བཤེས་གཉེན་ནས་བཟུང་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་དགེ་བའི་བཤེས་གཉེན་གྱི་བར། ཇི་སྲིད་རང་སངས་རྒྱས་མ་ཐོབ་ཀྱི་རིང་ལ་བསྐལ་པ་ཇི་ཙམ་སྙེད་པ་དེ་ཙམ་དེ་སྲིད་ཀྱི་དགེ་བའི་བཤེས་གཉེན་ལ་སྐྱབས་ཡུལ་དུ་བཟུང་སྟེ། བསྙེན་བཀུར་རིམ་གྲོ་བསྙེན་བཀུར་བ་བྱས་ནས་དགེ་བའི་བཤེས་གཉེན་དེ་རྣམས་མཉེས་པར་བྱས་པ་ལས། བསགས་སྦྱངས་མཐར་ཕྱིན་མཐར་ཕྱིན་ཏེ་བདག་ཉིད་རྫོགས་སངས་ཀྱི་གོ་འཕང་ཐོབ་པར་འགྱུར་བ་ཡིན་ནོ། དེ་ཡང་སེམས་ཅན་རྣམས་ཀྱི་དེ་ལྟར་ཕྱིན་ནས་གང་དང་དོན་ཚོགས་བྱས། དེས་ན་རང་དད་ཡུལ་གྱི་བླ་མ་ལས་འབྲེལ་བཟང་པོ་བཞག་པས་རང་ཉིད་མངོན་མཐོ་ངེས་ལེགས་ཀྱི་གོང་ནས་གོང་དུ་འགྲོ་བ་ན་ཡང་གང་མ་དད་པའི་བླ་མ་ལས་འབྲེལ་ངན་པ་བཞག་པའི་རྒྱུས་རང་དང་དད་ཡུལ་གྱི་བླ་མ་ལས་འབྲེལ་བཟང་པོ་དེ་བྱེད། དེས་ན་རང་གི་ཡོན་ཏན་ཅན་དུ་མཐོང་བའི་བླ་མ་དེ་ཉམས་བཞེས་ལ་ཡོན་ཏན་དུ་མཐོང་ནས་གང་ཟག་དང་ཆོས་དེ་དག་གི་སྤྱོད་ཚུལ་དང་མི་སྤྱོད་དང་མི་དད་པ་སྐྱེ་མི་རུང་སྟེ། གང་ཟག་དང་ཆོས་ཚུལ་དེ་དག་གིས་ཀྱང་རང་རང་གི་གདུལ་བྱ་སྣ་ཚོགས་པའི་འདུལ་ཚུལ་མཐའ་ཡས་པ་སྟོན་པའི་ཕྱིར། འདི་ནས་དུས་སང་ནས་ད། ཅིག་གང་ཟག་ཅིག་ཡང་གང་ཟག་དང་ཆོས་དེ་དག་གི་པའི་སྤྱོད་ཚུལ་མི་མཐུན་པ་ཅིག་རང་གི་པའི་ཅིག་ག་རེ་ཞུ་ད་ཅིག་རང་ལུགས་ཀྱི་པའི་ཅིག་ད་ག་རེ་ཞུ་ད་ཟེར་མ་རེད་པས། རང་ཕྱོགས་ཀྱི་ཨ་ནི་ཆོས་དང་གང་ཟག་གི་སྤྱོད་ཚུལ་དང་མི་མཐུན་པ་དེ་འདྲའི་བྱུང་བ་ཡིན་ན་ཡང་མ་དད་པ་སྐྱེ་རུང་གི་མ་རེད། ག་རེ་རེད་ཟེར་ན། གང་ཟག་དང་ཆོས་ཚུལ་དེ་དག་གིས་ཀྱང་རང་རང་གི་གདུལ་བྱ་སྣ་ཚོགས་པའི་འདུལ་ཚུལ་མཐའ་ཡས་པ་སྟོན་པའི་ཕྱིར་རོ། ད་རང་རང་གི་གདུལ་བྱ་སྣ་ཚོགས་པ་ལ་འདུལ་ཐབས་སྣ་ཚོགས་ཀྱི་སྒོ་ནས་འདུལ་གྱི་ཡོད་པ་ཡིན་དུས་ཙང་ནས་ད་དེ་ལ་སྨད་རུང་གི་མ་རེད། སླར་ཡང་རང་གི་བླ་མའི་ཆོས་གང་ཟག་ལས་མི་མཐུན་པ་སྟོན་པ་ལ་ཆེས་དད་པར་བྱ་བའི་འོས་སོ། དེ་ཡང་དཔེར་ན་རིན་པོ་ཆེ་ལྷོ་པས་འབྲུག་ལ་དགྲ་བརྒྱབ། རིན་པོ་ཆེ་ལྷོ་པ་ཟེར་ད་ལྷོ་པ། ལྷོ་པ་མང་པོ་ཞིག་ཡོད་རེད། ད་ལྷོ་པ་ག་རེ་ཡིན་ཧ་མ་གོ། ལྷོ་པ་འགོག་ཟན་ཟེར་ཡ་ཅིག་འདུག་བ། དེ་ཕྱྭ་པ་ཆོས་ཀྱི་སེང་གེའི་སློབ་མ་ཅིག་ཡོད་རེད། ད་དེ་ཡིན་ད་ཡང་མིན་ན་ལྷོ་པ་ཐུགས་རྗེ་དཔལ་ཡིན་ད་ག་རེ་ཡིན་ན། གཙུག་ལག་ཁང་དང་རྟེན་གསུམ་བཤིག་ས། ལྷོ་པ་ཟེར་ཡ་དེ་ག་རེ་བྱས་ཟེར་ན་འབྲུག་ལ་དམག་བརྒྱབ་པ་རེད། འབྲུག་ཟེར་ཡ་དེ་ཡང་དེ་འབྲུག་དེ་དེང་སང་གི་འབྲུག་འབྲུག་པ་རྒྱལ་ཁབ་ཀྱི་འབྲུག་ཡིན་གྱི་མ་རེད། གཅིག་བྱས་ན་འབྲུག་ར་ལུང་ལ་ཡིན་གྱི་རེད། འབྲུག་ར་ལུང་ལ་དམག་བརྒྱབ་པ་རེད། གཙུག་ལག་ཁང་དང་རྟེན་གསུམ་བཤིག་པ་རེད། དགེ་འདུན་གྱི་སྡེ་རྣམས་བཅོམ་པ་རེད། དེའི་དུས་སུ་རྗེ་རྒོད་ཚང་པས། འབྲུག་པའི་ཕྱོགས་འཛིན་གྱི་བླ་མ་ལྷོ་པ་ལ་ཞེ་སྡང་སྐྱེ་བ་ལྟ་ག་ལ་ཞིག་བླ་མ་ལྷོ་པ་ལ་ལྷག་པར་ཡང་དད་པ་འཁྲུངས་ནས་བླ་མ་ལྷོ་པ་ཁོང་ད་ལྟ་འཁྲུག་པ་མཛད་པའི་འཕྲིན་ལས་སྔོན་ ཨོ་རྒྱན་པདྨ་ལ་ཐེག་པ་ཆེན་པོའི་སེམས་བསྐྱེད་བཤད་པའི་མཚོན་ཆ་སྐུ་ལ་ཡོད་པའི་རྟེན་འབྲེལ་ཡིན། ད་ལྟ་ཁོང་གི་སེམས་བསྐྱེད་ཀྱི་སྡོམ་པ་འབུལ་སློབ་མ་རྣམས་ལུས་ལ་མཚོན་ཆ་འཛིན་དུ་ནན་ཏན་བྱས་པ་དེ་ཡིན་ཅེས་དེ་ལྟར་གསུངས་པ་དང་། བྱས་ཙང་བླ་མ་ལྷོ་པ་དེ་གིས་འབྲུག་ཕལ་ཆེར་ར་ལུང་ཡིན་གྱི་རེད། འབྲུག་ར་ལུང་ལ་ཡང་དམག་རྒྱག་རེད། དམག་རྒྱབ། གཙུག་ལག་ཁང་བཤིག་རྟེན་སྐུ་གསུང་ཐུགས་རྟེན་དེ་བཤིག་དགེ་འདུན་གྱི་སྡེ་བཅོམ་པའི་སྐབས་ལ་ད་རྒྱལ་བ་རྒོད་ཚང་པ་དེ། དེ་ནས་ག་རེ་གསུངས་རེད་ཟེར་ན། དེ་ནས་བླ་མ་ལྷོ་པ་ལ་ཞེ་སྡང་སྐྱེ་རྒྱུ་ཕར་བཞག་ནས་བླ་མ་ལྷོ་པ་ལ་ལྷག་པར་དུ་ཡང་པའི་དད་པ་སྐྱེས་ནས་བཞུགས་འདུག་ག་རེ་གསུངས་འདུག་ཟེར་ན། ད་བླ་མ་ལྷོ་པ་ཁོང་ད་ལྟ་དེ་ནི་འཁྲུག་པ་མཛད་དགོས་ཡ་དེ་ག་རེ་བྱས་ནས་རེད་ཟེར་ན། སྔོན་སློབ་དཔོན་པདྨའི་སྐུ་མདུན་དུ། དེ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སྡོམ་པ་བཞེས་པའི་སྐབས་ལ་ཡང་མཚོན་ཆ་སྐུ་ལ་བཏགས་ཡོད་པའི་རྟེན་འབྲེལ་གྱིས་དེ་རེད་གསུངས་རེད་ད། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སྡོམ་པ་ཞུ་བའི་སྐབས་ལ་ཡང་ཨ་ནི་མཚོན་ཆ་རེ་དེ་འདྲའི་སྐུ་ལ་བཏགས་ཡོད་ཟེར་བ། དེའི་རྟེན་འབྲེལ་གྱིས་ད་ལྟ་འགྲོ་དོན་མཛད་པའི་སྐབས་ལ་ཡང་དེ་ནི་བའི་མཚོན་ཆ་གིས་ནི་ད་འགྲོ་ག་རེ་ཟེར་འགྲོ་བའི་དོན་བྱེད་དགོས་ཡ་རེད་འདི་རྟེན་འབྲེལ་འགྲིག་སོང་རེད། བྱས་ཙང་ད་ལྟ་ཁོང་གིས་བླ་མ་ལྷོ་པ་ཁོང་གི་སྐུ་མདུན་ལ་སེམས་བསྐྱེད་ཀྱི་སྡོམ་པ་འབོག་པའི་སྐབས་ལ་ཡང་ཁོང་གིས་སློབ་མ་དེ་ཚོའི་ལུས་ལ་ཡང་ངས་ད་མཚོན་ཆ་དེ་འདྲ་ཡོད་པས་བཀའ་འདྲི་གནང་། མཚོན་ཆ་རྩ་ནས་ལག་པ་ལུས་ལ་འཁྱེར་མི་བཅུག་པ་དེ་འདྲས་ལ་ནན་ཏན་མཛད་ཀྱི་འདུག་དེ་འདྲས་གསུངས་ནས་དེ་ནས་གང་ལྟར་རྗེ་རྒོད་ཚང་པས་བླ་མ་ལྷོ་པ་ལ་བའི་ག་རེ་དད་པ་ལྷག་པར་འཁྲུངས་ནས་ཞེས་གསུངས་ནས་ལྷག་པར་ཕྱིར་མི་ལྡོག་པའི་དད་པ་འཁྲུངས་ཤིང་། འབྲུག་པའི་ཆོས་སྐྱོང་རྣམས་དང་ལྷག་པར་ལྷོ་པའི་བླ་མ་དང་ཆོས་སྐྱོང་རྣམས་ལ་མཆོད་པ་དང་གཏོར་མ་ཕུལ་ནས་ལྷོ་འབྲུག་གི་ཕྱོགས་འཛིན་བྱས་པ་རྣམས་ཀྱི་ཞེ་སྡང་གི་བསམ་ངན་དང་སྒྱུ་རྩུབ་ཞི་བ་ཁྱད་པར་འབྲུག་པའི་རྗེས་འཇུག་རྣམས་ཀྱི་ཞེ་སྡང་དང་ལས་ངན་ཞི་བའི་གསོལ་བ་བཏབ། དེ་ནས་རྗེ་རྒོད་ཚང་པ་ག་རེ་གནང་རེད་ཟེར་ན། འབྲུག་པའི་ཆོས་སྐྱོང་དང་། ལྷག་པར་དུ་དེ་ནི་ལྷོ་པའི་གི་བླ་མ་ལྷོ་པའི་གི་བླ་མ་དང་ཆོས་སྐྱོང་དེ་ཚོ་ལ་མཆོད་པ་དང་གཏོར་མ་ཕུལ་ནས་ལྷོ་འབྲུག་པའི་གི་ཕྱོགས་འཛིན་བྱས་པ་རྣམས་ཀྱི། ལྷོ་འབྲུག་པའི་གི་ཕྱོགས་འཛིན་པ་རྣམས་ཀྱི་དེ་ནི་ཞེ་སྡང་བསམ་ངན་སྒྱུ་རྩུབ་ཞི་བ་དང་། ལྷག་པར་དུ་འབྲུག་པའི་རྗེས་འཇུག་རྣམས་ཀྱི་ཞེ་སྡང་དང་ལས་ངན་ཞི་བའི་གསོལ་བ་བཏབ་ནས་བཞུགས་འདུག་རང་རེའི་གདན་སའི་ཕྱོགས་འཛིན་གྱི་བསམ་སྦྱོར་སྐད་ཅིག་བྱས་ན་བླ་མའི་ཐུགས་དགོངས་མི་རྫོགས་ཤིང་། བླ་མ་དང་དཀོན་མཆོག་ལ་བརྟེན་ནས་སྡིག་བསགས་ན་དེ་ལས་སྡིག་སྟོབས་ཆེ་བ་མེད་ཅིང་། བླ་མའི་བསྟན་པ་ལ་ཡང་དེས་གནོད་ཚབས་ཆེ་བ་མེད་པས་བླ་མའི་བསྟན་པ་བཤིག་པར་འགྱུར་ལ། རང་གི་རྩ་བའི་བླ་མ་དང་ཆོས་བརྒྱུད་ལ་མི་མཐུན་པར་འཛིན་ཅིང་གནོད་སྐྱེལ་བ་དེ་དག་ལ་གང་ཟག་དམན་པར་གྲགས་ན་བྱམས་པ་དང་སྙིང་རྗེས་ཀུན་ནས་བསླངས་ཏེ་བྱམས་ཏེ། ད་ག་རེ་གསུང་དགོས་རེད་ཟེར་ན། སོ་སོའི་གི་གདན་ས་དང་སོ་སོའི་གི་བླ་མའི་ཕྱོགས་འཛིན་བྱས་ནས་བསམ་སྦྱོར་བྱས་ན་བླ་མའི་ཐུགས་དགོངས་རྫོགས་མ་རེད། ཁོ་ཆགས་སྡང་འབར་ཡོང་ན་དེ་བླ་མའི་ཐུགས་དགོངས་རྫོགས་མ་རེད་ཟེར། བླ་མ་མཚན་ཉིད་དང་ལྡན་པ་ཡིན་ན་ཨ་ནི་ཅིག་ཆགས་སྡང་གི་ཉོན་མོངས་ལ་དུག་ལྟར་དུ་ཟེར་གི་རེད་མ་གཏོགས་ཆགས་སྡང་དང་དུ་བླངས་ན་དེ་ལ་ཐུགས་དགྱེས་ཀྱི་མ་རེད། དེ་ད་ནང་བཞིན་བླ་མ་དང་རང་ཕྱོགས་ཀྱི་བླ་མ་དང་དཀོན་མཆོག་ལ་བརྟེན་སྡིག་པ་བསགས་ན་སྡིག་པ་དེ་ལས་སྟོབས་ཆེ་བ་ཡོད་མ་རེད། ག་རེ་ཟེར་ན་བླ་མ་དང་དཀོན་མཆོག་ལ་བརྟེན་ནས་སྡིག་པ་བསགས་པ་རེད། བླ་མ་དང་དཀོན་མཆོག་ལ་བརྟེན་ནས་ཚོགས་བསགས་དགོས་རེད་མ་གཏོགས་བླ་མ་དང་དཀོན་མཆོག་ལ་བརྟེན་ནས་སྡིག་པ་བསགས་བཞག་ན་དེ་ནི་སྡིག་པ་སྟོབས་ཆེན་ཆགས་འགྲོ་གི་རེད་གསུངས། བླ་མའི་བསྟན་པ་ལ་ཡང་གནོད་ཚབས་དེ་ལས་ཆེ་བ་མེད། ག་རེ་ཟེར་ན་ད་བླ་མའི་གི་བསྟན་པ་ལ་ཡང་ཅིག་ག་རེ་ཟེར་སོ་སོས་ཅིག་ལྷག་བསམ་རྣམ་དག་རབ་ཅིག་ཡིན་མདོག་མདོག་ཆགས་བྱས་ཨ་ནི་ཅིག་སོ་སོའི་ཕྱོགས་འཛིན་རང་ཕྱོགས་རྒྱལ་བ་དང་གཞན་ཕྱོགས་ཕམ་པར་འདོད་པའི་ཀུན་ནས་བསླངས་ཏེ་ཨ་ནི་བྱ་བ་སྦྱོར་བ་ལག་ལེན་བསྟར་ཡོང་ན་དེ་ཅིག་བླ་མའི་བསྟན་པ་ལ་ཡང་གནོད་འགྲོ་གི་ཡོད་རེད། རང་གི་རྩ་བའི་བླ་མ་དང་ཆོས་བརྒྱུད་མི་མཐུན་པ་ལ་འཛིན་ཅིང་གནོད་སྐྱེལ་བ་དེ་དག་ལ་གང་ཟག་དམན་པར་གྲགས་ན་བྱམས་པ་དང་སྙིང་རྗེས་ཀུན་ནས་བསླངས་ཏེ་བྱང་སེམས་ཀྱིས་ཕན་འདོགས་པ་དང་གང་ཟག་བཟང་པོར་གྲགས་ན་དད་གུས་ཀྱིས་གསོལ་བ་བཏབ་སྟེ་གུས་པས་མཆོད་བསྟོད་བྱས་པ་ལས་བླ་མའི་ཐུགས་དགོངས་རྫོགས་ཐབས་བསྟན་པ་འཛིན་རྣམས་ཀྱི་ཚོགས་གསོག་གི་རླབས་དེ་ལས་ཆེ་བ་མེད་ཅེས་གསུངས། དེས་ན་ཆོས་དང་གང་ཟག་གི་ཁ་འཛིན་དག་པ་ལ་རོ་གཅིག་གི་རྟོགས་པ་ལ་བརྟན་པ་ཐོབ་པ་ཞིག་དགོས་པ་ཡིན་ཅེས་གསུངས། ད་དེ་ཅིག་དེས་ན་དེང་སང་རང་རེ་རྣམས་ཀྱིས་ད་ལྟའི་ཧོར་རྒྱལ་པོ་ལྟ་བུ་ལ་སྡིག་ཅན་དུ་བྱས་ཀྱི་རྒྱལ་བ་རྒོད་ཚང་པ་ལྟ་བུའི་ཧོར་རྒྱལ་པོའི་སྣང་ཚུལ་གཟིགས་པ་ན་ཧོར་གྱི་རྒྱལ་པོ་འདི་སངས་རྒྱས་ཀྱི་སྤྲུལ་པར་ཐག་ཆོད། འཛམ་བུ་གླིང་གི་ནོར་ཕུན་སུམ་ཚོགས་པ་ཐམས་ཅད་ཀྱིས་ཁོ་རང་གི་ལག་ཏུ་འོང་བ་དེ་སྦྱིན་པའི་ཕར་ཕྱིན་རྫོགས་པའི་འབྲས་བུ་ཡིན། ཁོང་རྒྱལ་པོར་སྐྱེས་ནས་བཙུན་མོའི་འཁོར་སོགས་ཡིད་དུ་འོང་ངོ་ཅོག་རང་དབང་དུ་ལོངས་སྤྱད་ནས་ང་རྒྱལ་མེད་པར་འབངས་གདུག་པ་རེ་རེའི་དཔལ་འབྱོར་སྲུང་བའི་ཆེད་དུ། ཉིན་མཚན་སྐད་ཅིག་ཀྱང་མི་དལ་བ་འདི་ཚུལ་ཁྲིམས་དང་སྦྱིན་པའི་ཕར་ཕྱིན་རྫོགས་པའི་འབྲས་བུ་ཡིན། ཁོང་གཟུགས་བྱད་བཟང་ཞིང་མཐོང་བ་ཙམ་གྱིས་འགྲོ་བ་ཐམས་ཅད་ཟིལ་གྱིས་གནོན་པ་འདི་བཟོད་པའི་ཕར་ཕྱིན་བསྒོམས་པའི་འབྲས་བུ་ཡིན། དེ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་འབྲས་བུ་ཁོང་ལ་ཚང་། གསང་སྔགས་ཀྱི་དབང་བསྐུར་ཐོབ་པའི་རྒྱུད་སྨིན་པའི་འབྲས་བུ་ཁོང་ལས་དབང་ཆེ་བ་མེད། ད་ལྟ་རིན་པོ་ཆེ་འབྲི་གུང་པ་ལས་བསགས་སྒྲིབ་ཆེ་བ་འཛམ་བུའི་གླིང་ན་མེད་ཀྱང་ཁོང་གི་དབང་དུ་འགྲོ་བར་འདུག་ཧོར་རྒྱལ་པོའི་དབང་དུ་འགྲོ་བར་འདུག་ཁོང་བསྐྱེད་རིམ་མཐར་ཕྱིན་པའི་ལྷ་འདྲེ་མི་གསུམ་ཐམས་ཅད་ཁོང་ ཁོ་ཡི་བཀའ་སྒྲུབ་དགོས་པའི་ནུས་པ་འདུག། ཁོའི་མངའ་འོག་ན་འགྲོ་བ་ན་ལོ་ལེགས་པ་དང་རིན་པོ་ཆེ་འབྱུང་ཁུངས་དུ་མ་རང་བརྡོལ་དུ་འབྱུང་བར་འདུག། ཁོང་གི་མཛད་པ་ལ་དྲག་པོའི་ཕྲིན་ལས་མེད་ན་སྙིགས་དུས་ཀྱི་སེམས་ཅན་གདུག་པ་ཅན་རྣམས་ཀྱི་དོན་མི་འགྲུབ་པར་འདུག། ཐུགས་རྗེ་ཆེན་པོའི་བྱེད་ལས་དངོས་དེ་ཡིན་པར་སྣང་། ཁོའི་མངའ་འོག་ན་སོང་བ་ན་ཆགས་སྡང་མི་དགེ་བའི་ལས་སྤྱོད་ས་མེད་པར་འདུག། ཁོའི་རྒྱལ་ཁྲིམས་བཅས་པའི་ས་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན། གསོད་གཅོད་དང་རྐུ་འཕྲོག་ཉུང་། ད་ལྟ་དྲག་པོས་འདུལ། ཕྱི་ནས་ཞི་བས་འདུལ། དེ་དག་རིགས་ལྡན་ཆོས་ཀྱི་རྒྱལ་པོ་ཡིན་མོད། དེ་ཐམས་ཅད་ཡུལ་ལུགས་ཀྱིས་ངས་ཁོང་སངས་རྒྱས་སུ་ཐག་ཆོད། ཁོང་གི་མཛད་པ་ནི་དགེ་བའི་རྒྱུ་འབྲས་ཁོ་ནར་འདུག། རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་སོ་ཞེས་གསུངས་པ་ལྟར་རོ། དེ་ལྟར་རྒྱལ་པོ་དང་ཤན་པ་སོགས་བསྟན་པ་དང་སེམས་ཅན་ལ་གནོད་པའི་སྡིག་པ་ཁམ་པོ་ཆེ་བྱས་པ་དེ་ལ་ཡང་དེ་འདྲའི་དོན་ཤེས་མཐུན་པའི་མོས་གུས་སྐྱེ་དགོས་ན། གཞན་དོན་དུ་བྱོན་པ་དགེ་བའི་དགེ་བ་ལྟར་སྣང་བའི་མཛད་པ་བསྟན་ནོ་ཅོག་ལ་སངས་རྒྱས་ཉིད་ཀྱི་ཕྲིན་ལས་སུ་ཤེས་པའི་མོས་གུས་ཀྱིས་སྐྱབས་སུ་འགྲོ་དགོས། ད་ལྟ་ཁ་ཅིག་གིས་གང་ཟག་འདི་པ་རྣམས་བླ་མའི་སྐུ་དག་ཡིན། བདུད་དང་ནག་པོའི་ཕྱོགས་ཀྱིས་བྱིན་གྱིས་བརླབས་པའི་ཆོས་ལ་ལོངས་སྤྱོད་པ་ཡིན། བླ་མ་དང་དམ་ཆོས་གོང་མ་རྣམས་ལ་ཁྱད་དུ་གསོད་ཅིང་ལྟ་སྤྱོད་ལོག་པར་སྒྲུབ་པའི་དམ་ཉམས་ཡིན། སངས་རྒྱས་ཀྱི་བསྟན་པ་དང་མཐུན་པར་མི་སྤྱོད་པའི་བསྟན་བཤིག་ཡིན་པས། འདི་ཀུན་ལ་དད་པ་བྱེད་པ་ལྟ་ཞོག་རླུང་ཙམ་ཡང་མ་ཕོག་པ་བྱེད་དགོས། ཕོག་ན་དམྱལ་བ་སོགས་ངན་སོང་སོགས་འགྲོ་དགོས་ཟེར་ཏེ། དེ་ལ་བདེན་པར་བཟུང་ན་རང་རེའི་མངོན་མཐོ་དང་ངེས་ལེགས་ཀྱི་ལམ་འགེགས་པའི་བར་ཆད་ཆེན་པོའི་དབང་དུ་འགྲོ་བ་ཡིན་ཏེ། རང་རེའི་ཉམས་སུ་བླང་བྱའི་ཆོས་ནི་སྲིད་ཞི་གཉིས་ལས་ཐར་བའི་ངེས་འབྱུང་། འགྲོ་ཀུན་ཕ་མར་ཤེས་པའི་བྱང་སེམས། དེའི་ཆེད་དུ་སྦྱོར་བའི་ཕྱིན་དྲུག་གི་ཉམས་ལེན་ལས་མེད་ཕྱིན། བདག་གཞན་གང་ཟག་གཞན་དམ་ཉམས་དང་སྡིག་ཅན་ཡིན་ཡང་དེ་དང་འགྲོགས་པའི་ངན་སོང་དུ་འགྲོ་བ་ག་ལ་ཞིག། ནམ་མཁས་ཁྱབ་ཚད་ཀྱི་སྡིག་ཅན་དང་བསྐལ་པ་དཔག་མེད་དུ་འགྲོགས་ཀྱང་རང་རེ་ངན་སོང་དུ་འགྲོ་བའི་ལས་མ་བསགས་པར་བྱང་ཆེན་དུ་འགྲོ་བའི་ལས་ཁོ་ན་རང་བཞིན་ལ་བསགས་ན། སྡིག་ཅན་དེ་ཀུན་དང་འགྲོགས་པས་ལྷག་པར་ཡང་སྡིག་ཅན་རྣམས་ལ་དགེ་བའི་འབྲེལ་པ་ཐོགས་པས་སྡིག་ཅན་ཀུན་ཀྱང་མི་རིང་བར་བྱང་ཆུབ་ཆེན་པོ་ཐོབ་པའི་རྒྱུར་འགྲོ་བ་ཡིན་ནོ། འོ་ན་གསང་སྔགས་ཀྱི་རྒྱུད་རྣམས་ལ་དམ་ཚིག་ཉམས་པའི་གང་ཟག་དང་ལུང་པ་གཅིག་གི་ནང་དུ་ཆུ་ཙམ་ལ་ལྷན་དུ་ལོངས་སྤྱད་ན་ཡང་རྡོ་རྗེ་འཆང་ཐོབ་པའི་གེགས་ཀྱིས་དམ་ཚིག་ཉམས་པའི་རྒྱུར་འགྲོ་བ་གསུངས་སོ་སྙམ་ན། དེ་ནི་གང་ཟག་དེ་དག་དང་ལྟ་སྤྱོད་བསྟུན་པའི་ལས་བསགས་པའི་དབང་དུ་བྱས་པ་ཡིན་གྱི་རང་དགར་གནས་པ་ཙམ་ལ་དགོངས་པ་མ་ཡིན་ནོ། ད་གང་ལྟར། ད་དེང་སང་ཡང་འདི་འདྲ་ཟེར་གྱི་འདུག། ད་འདིར་བས་ཁ་ཤས་ལ་ཡ་ཨ་ནི་བས་ཅིག་ད་འདི་ཚོ་བས་བླ་མ་དང་དམ་པ་གོང་མ་འདི་ཚོ་བས་ཁྱད་དུ་གསོད་པ་ལྟ་སྤྱོད་ལོག་པ་རེད། དམ་ཉམས་རེད། སངས་རྒྱས་ཀྱི་བསྟན་པ་དང་མི་མཐུན་པ་བྱེད་པའི་བསྟན་བཤིག་རེད། ད་འདི་ཚོ་ལ་དད་པ་བྱེད་རྒྱུ་ཕར་བཞག་ནས། རླུང་ཙམ་ཀྱང་ཕོག་ན་ཁོ་ཚོ་འགྲོ་ཡོང་དུས་ཙང་འགྲོ་དུས་རླུང་རེ་དེ་འདྲ་རྒྱག་གི་རེད་པ། རླུང་ཕོག་དྲི་མ་དེ་འདྲ་ཕོག་ཉན་མ་རེད། དེ་ཕོག་སོང་ན་དམྱལ་བ་ལ་སྐྱེ་ཐག་ཆོད་སྐྱེ་གི་རེད་ད། དེ་ནི་དེ་འདྲ་ལབ་དགོས་འདུག། ད་དེ་ཡག་པོ་མ་རེད། ག་རེ་རེད་ཟེར་ན་ང་རང་ཚོས་ཀྱི་ཉམས་སུ་བླང་བྱའི་ཆོས་དེ་སྲིད་ཞི་གཉིས་ལ་བས་མི་གནས་པའི་ངེས་འབྱུང་། འགྲོ་ཀུན་ཕ་མར་ཤེས་པའི་བྱང་སེམས། དེའི་ཆེད་དུ་དེ་ནི་བས་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ལས་བྱ། དེ་ལས་གཞན་དུ་གྱུར་པའི་ཉམས་ལེན་བྱ་མཁན་ཡོད་མ་རེད། བྱས་ཙང་ཁོ་གང་ཟག་གཞན་དག་དེ་ཁོ་དམ་ཉམས་ཡིན་ན་ཡིན། སྡིག་ཅན་ཡིན་ན་ཡིན། ག་རེ་ཡིན་ན་ཡིན་ཟེར། ནམ་མཁས་ཁྱབ་ཚད་ཀྱི་སེམས་ཅན་ཐམས་ཅད་ཀྱི་བའི་དོན་བྱེད་ཀྱི་ཡིན་ཟེར་ལབ་ཚར་བ། དེ་འདྲ་ཡིན་དུས་ཙང་ན་སྡིག་ཅན་དང་འོ་དམ་ཉམས་དེ་ཚོའི་དོན་བྱེད་དགོས་རེད་པ། དོན་དག་རྡོག་རྡོག་དེ་ག་བ་རེད་ཟེར་ན། སྡིག་ཅན་དེ་དང་བསྐལ་པ་དཔག་མེད་དུ་འགྲོགས་ཀྱང་སོ་སོས་ངན་སོང་དུ་འགྲོ་བའི་ལས་མ་བསགས་པ་བྱས་བྱང་ཆེན་དུ་འགྲོ་བའི་ལས་ཁོ་ན་བསགས་བསྡད་ན་ཉེས་པ་ག་ཡང་ཡོད་མ་རེད། ཉེས་པ་མེད་པ་ཙམ་དུ་མ་ཟད་པའི་སྡིག་ཅན་དེ་དང་དེ་འདྲའི་ཅིག་གིས་ད་སྐྱེས་བུ་ཅིག་གིས་རང་ཉིད་པའི་ག་རེ་ཟེར་ད་བླང་དོར་གནས་ལ་མ་འཁྲུལ་བར་ཉམས་སུ་ལེན་བསྡད་པའི་སྐྱེས་བུ་ཞིག་དང་སྡིག་ཅན་དེ་འདྲ་ཅིག་འགྲོགས་པ་ཡིན་ན་ཡང་སྡིག་པོ་ཆེ་དེ་ལ་ཡང་དགེ་བའི་འབྲེལ་པ་ཐོགས་ནས་སྡིག་ཅན་དེ་ཉིད་ཀྱང་རིང་པོར་མི་ཐོགས་པར་བྱང་ཆུབ་ཆེན་པོ་ཐོབ་པའི་རྒྱུར་འགྲོ་ཐུབ་ཀྱི་རེད། དེ་འདྲ་གསུངས་རེད། ད་འོ་ན་ཅིག་གསང་སྔགས་རྒྱུད་དེ་ཚོའི་ནང་ན་དམ་ཚིག་ཉམས་པའི་དེ་ནི་བའི་གང་ཟག་དེ་ལུང་པ་གཅིག་གི་ནང་ན་ལུང་པ་གཅིག་གི་ནང་ཆུ་གཅིག་མ་གཏོགས་མེད་པ་ཡིན་ན་དམ་ཚིག་ཉམས་པའི་སྐྱེས་བུ་དེ་དང་བའི་ཆུ་མཉམ་དུ་ལོངས་སྤྱད་པ་ཡིན་ན་དེ་ལྟ་ཆུ་མགོ་དེ་ལ་ཨ་ནི་དམ་ཚིག་ཉམས་པའི་སྐྱེས་བུ་དེ་ཡོད་པ་ནི་ཆུ་ཤུགས་དེ་ལ་ཨ་ནི་དེ་སོ་སོ་འདྲ་བ་ཞིག་ཡོད་པ་ཡིན་ན་ཡང་ད་དེ་གི་ཆུ་འཐུང་ན་ཡང་ད་ནི་བའི་རྡོ་རྗེ་འཆང་ཆེན་པོ་ཐོབ་པའི་གི་གེགས་ཀྱིས་དམ་ཚིག་ཉམས་པའི་རྒྱུར་འགྲོ་གི་རེད་གསུང་བ་དེ་ཚོ་ག་འདྲ་རེད་ཟེར་ལབ་པ་ཡིན་ན། ད་དེ་གང་ཟག་དང་ལྟ་སྤྱོད་བསྟུན་པའི་དབང་དུ་བྱས་པ་ཡིན། ཁོ་ཕ་རོལ་པོ་ཅིག་དམ་ཉམས་དང་སྡིག་ཅན་དེ་དང་ལྟ་བ་དང་སྤྱོད་པ་བསྟུན་ནས། དེ་ནས་ཅིག་བསམ་སྦྱོར་ངན་པའི་ལས་བྱས་ན་དེ་འདྲ་ཆགས་འགྲོ་གི་རེད་མ་གཏོགས་དེ་ག་བསྡད་བསྡད་པ་ཙམ་ཞིག་ལ་དེ་འདི་འདྲ་གི་ག་རེ་ཞུ་ཉེས་པ་ཡོད་རེད་གསུངས་པ་མ་རེད། དེ་ཡང་རང་རེའི་སྐྱབས་གནས་མཚན་ཉིད་དང་ལྡན་པ་བསླུ་བ་མེད་པའི་བླ་མ་ལ་དགྲ་ཟླ་དང་འཐབ་ཟླ་ཡོད་མི་སྲིད་དེ། བླ་མ་སངས་རྒྱས་འགྲན་ཟླ་མེད་པའི་ལས་སྔོན་དུ་སོང་བ་དང་ ནམ་མཁས་ཁྱབ་ཚད་ཀྱི་བདུད་ཚོགས་ཐམས་ཅད་བཅོམ་ཟིན་པ་དང་། ནམ་མཁས་ཁྱབ་ཚད་ཀྱི་སེམས་ཅན་ཐམས་ཅད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་སློབ་མར་བསྡུས་ནས་དེ་དག་བྱང་ཆུབ་ཏུ་སྨིན་པར་མཛད་ཟིན་པའི་ཕྱིར། དེས་ན། གང་ཟག་ཁ་ཅིག་ལ་བླ་མ་སངས་རྒྱས་ཀྱི་སྐུ་རུ་བཟུང་ནས་ཞེ་སྡང་བསྒོམ་པ་ལས་སྡིག་པ་བྱང་མེད་དེ། ད་གང་ལྟར། རང་ཅག་གི་བླ་མ་དེ་དག་ཐམས་ཅད་དེ་བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་བ་རེད་བ། བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་ཅན་བླ་མ་སངས་རྒྱས་རེད་འདོད་ན་ཆོས་ཐམས་ཅད་མངོན་པར་རྫོགས་པ་སངས་རྒྱས་ཚར་རེད། དགྲ་ཅིག་ག་པར་ཡོད་རེད། བླ་མ་ཁོ་རང་གི་ངོས་ནས་བཤད་ན། བླ་མའི་དགྲ་ཟེར་ང་རང་ཚོའི་ཕར་བློས་ཕར་བཏགས་ཤེས་རེད་མ་གཏོགས་བླ་མ་ཁོ་རང་གི་ངོས་ནས་དགྲ་ཅིག་ག་པར་ཡོད་རེད། ཆོས་ཐམས་ཅད་མངོན་པར་རྫོགས་པ་སངས་རྒྱས་ཚར་རེད། ཁོ་རང་གི་བས་གང་སྣང་ཐམས་ཅད་བདེ་བ་ཆེན་པོར་ཆགས་བསྡད་ཡོད་རེད་མ་གཏོགས་པས་ད་འདི་དགྲ་འདི་གཉེན་ཟེར་བྱས་བྱས་དེ་ནས་བླ་མའི་ངོས་ནས་ཅིག་དགྲ་གཉེན་དེ་འདྲ་ཡོད་མ་རེད། དེ་ནས་ཡིན་དུས་ཙང་ད་ང་ཚོས་གང་ཟག་ཁ་ཅིག་ལ་བས་བླ་མའི་དགྲ་བྱས་བྱས་དེ་འདྲས་བས་བླ་མའི་སྐུ་དགྲ་ལ་བས་བཟུང་ནས་ཞེ་སྡང་བསྒོམ་པ་དེ་ལས་སྡིག་པ་ཆེ་བ་མེད། སངས་རྒྱས་རང་ཉིད་ལ་དགྲ་བགེགས་ཀྱིས་གནོད་པ་ལྟ་ག་ལ་ཞིག་སེམས་ཅན་ལས་ངན་གྱི་དགྲ་བགེགས་ཀྱིས་མནར་བ་ལ་ཡང་བླ་མ་སངས་རྒྱས་དྲན་པ་ཙམ་གྱིས་དགྲ་གདོན་གྱི་གནོད་བྱེད་ཐམས་ཅད་ཞི་བར་འགྱུར་ན། བླ་མ་ལ་དགྲ་གདོན་གྱིས་གནོད་དོ་སྙམ་པ་ནི་དད་པ་མེད་པའི་ལོག་ལྟ་བ་ཆེན་པོ་ཡིན་པས། བླ་མ་ལ་དགྲ་དང་བགེགས་ཀྱིས། སངས་རྒྱས་དེ་ཉིད་བླ་མ་སངས་རྒྱས་ལ་དགྲ་དང་བགེགས་ཀྱིས་གནོད་རྒྱུ་ཕར་བཞག་སེམས་ཅན་ལས་ངན་པ་དགྲ་དང་བགེགས་ཀྱི་གནོད་པས་མནར་བ་དེ་ཚོ་ལ་ཡང་བླ་མ་སངས་རྒྱས་དྲན་པ་ཙམ་གྱིས་དགྲ་དང་བགེགས་ཀྱི་གནོད་པ་ཐམས་ཅད་ཞི་བར་འགྱུར་འགྲོ་གི་ཡོད་རེད། ད་དེ་འདྲའི་ཅིག་གི་དེ་ནི་པའི་གར་ཤོར་གནས་སྟངས་དེ་འདྲའི་ཅིག་ཡོད་པའི་ཐོག་ནས་ད་དུང་ཡང་བླ་མ་ལ་བའི་དགྲ་དང་བགེགས་ཀྱིས་གནོད་དོ་སྙམ་པ་དེ་ལོག་ལྟ་རེད། ལོག་པར་ལྟ་བ་ཆེན་པོ་ཡིན་པས་དེས་ཀུན་ནས་བསླངས་ཏེ་བླ་མའི་ཞབས་ཏོག་ཡིན་པ་གིས་ལས་དགེ་མི་དགེ་བསགས་ན་ཡང་ལོག་ལྟས་ཀུན་ནས་བསླངས་པའི་ལས་མི་དགེ་བ་ཆེན་པོར་སོང་བས་སེམས་ཅན་དམྱལ་བ་པ་ཆེན་པོ་སོགས་སུ་སྐྱེ་བའི་ཕྱིར་རོ། ད་དེ། ཁོ་རང་ཀུན་སློང་དེ་ལོག་པར་ལྟ་བ་ཆེན་པོ་ཡིན་ཙང་། དེ་འདྲའི་གི་དེ་ལོག་ལྟས་ཀུན་ནས་བསླངས་ད་འདྲ་མི་འདྲ་ག་རེ་བྱས་ཡོད་ན་དེ་སེམས་ཅན་དམྱལ་བ་ཆེན་པོ་སྐྱེ་བའི་ལས་ཆགས་འགྲོ་གི་རེད། དེས་ན་བླ་མ་སངས་རྒྱས་ལ་དགྲ་ཟླ་ཡོད་པར་སྣང་བ་ནི་རང་རེའི་ལོག་ལྟའི་དབང་གིས་མོས་གུས་མེད་པས་བླ་མའི་མཛད་འཕྲིན་ལ་ལོག་པར་མཐོང་བ་ལས་སྒྲིབ་ཀྱི་སྣང་བ་ཡིན་པས་བླ་མའི་སྐུ་དགྲ་སོགས་གནོད་བྱེད་ཡོད་པར་མི་སྣང་བའི་ཕྱིར་བསགས་སྦྱང་གི་དགེ་བ་ཐམས་ཅད་དེར་དྲིལ་ནས་མོས་གུས་རྩེ་གཅིག་ཏུ་གསོལ་བ་འདེབས་པར་བྱའོ། ཡང་ན་གལ་སྲིད་བླ་མ་ལ་གནོད་བྱེད་ཀྱི་དགྲ་མི་སྲིད་བཞིན་དུ་གནོད་བྱེད་ཀྱི་དགྲ་ཡོད་པར་མཐོང་བ་དེ་བླ་མ་སངས་རྒྱས་རང་ཉིད་དང་སངས་རྒྱས་གཞན་པ་དག་ནང་ཕན་ཚུན་དུ་བསམ་གྱིས་མི་ཁྱབ་པའི་ཆོ་འཕྲུལ་དུ་མ་བསྟན་ནས་སེམས་ཅན་འདུལ་ཐབས་ཡིན་པས་དེ་ལས་ལྷག་པར་ཡང་ཡ་མཚན་སྐྱེ་ཆེ་བའི་དད་པ་སྐྱེ་བར་འགྱུར་བའི་མོས་པ་མི་འཕེལ་བའི་དབང་ག་ལ་འདུས་སོ། དཔེར་ན། དེ་བདུད། ང་ཚོ་ད་བདུད་ལྷས་བྱིན་ཟེར་བ་དངོས་གནས་བྱས་ན་ད་དགེ་སློང་ལྷས་བྱིན་ཟེར་བ་མ་རེད་པས། ད་དགེ་སློང་ལྷས་བྱིན་དེ་ཡང་མདོ་ཁ་ཤས་ཀྱི་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་གསུངས་འདུག་བ། དེ་ནས་དེ་འདྲ་བ་ཡིན་པ་འདྲ། འོ་ན་བླ་མ་སངས་རྒྱས་འབའ་ཞིག་ཡིན་ན། རྒྱལ་བ་རྒོད་ཚང་པས་གསོལ་བ་ཁྱི་རྟ་ཕག་བཏབ་ཀྱིས་མི་ཆོག་བླ་མ་འདོད་ཆགས་དང་ཞེ་སྡང་ཅན་ལ་གསོལ་བ་བཏབ་ན་འདོད་ཆགས་སོགས་ཀྱི་ཉེས་པ་རང་ལ་ཀྲིག་ཀིར་འགོས་ཡོང་བ་ཡིན་ཞེས་གསུངས་པ་མ་ཡིན་ནམ་སྙམ་ན། ད་དེ་འདྲ་བའི་བླ་མ་སངས་རྒྱས་ལ་མོས་པ་དེ་འདྲ་ཞེ་པོ་བྱས་བཞག་ན། དེ་འདྲ་ཡིན་ན་དེ་ནི་རྒྱལ་བ་རྒོད་ཚང་པས་གསོལ་བ་ཁྱི་རྟ་ཕག་བཏབ་ཀྱིས་གསོལ་བ་ཁྱི་ལ་བཏབ་ཕག་པ་ལ་བཏབ་དེ་འདྲ་བྱས་ན་འགྲིག་གི་མ་རེད་ད། གང་བྱུང་མང་བྱུང་བྱས་ན་འགྲིག་གི་མ་རེད་ད། གསོལ་བ་ཁྱི་རྟ་ཕག་བཏབ་ཟེར་དུས་ཙང་ནས་གསོལ་བ་ཅིག་ད་དངོས་གནས་བྱས་ན་ད། གང་བྱུང་མང་བྱུང་བྱས་ན་འགྲིག་གི་མ་རེད་གསུང་ཡག་གི་དཔེ་མཚོན་རུ་དེ་ལས་གསོལ་བ་ཁྱི་ལ་བཏབ་ཕག་པ་ལ་བཏབ་ན་འགྲིག་གི་མ་རེད། གསོལ་བ་བཏབ། བླ་མ་འདོད་ཆགས་དང་ཞེ་སྡང་ཅན་ལ་གསོལ་བ་བཏབ་ན། འདོད་ཆགས་དང་ཞེ་སྡང་གི་ཉེས་པ་ཐམས་ཅད་འགོས་ཡོང་རེད། དེ་འདྲ་ཡིན་དུས་ཙང་ནས་དེ། བླ་མ་གང་བྱུང་མང་བྱུང་ལ་གསོལ་བ་བཏབ་རྒྱུ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ཁྱོད་རང་གིས་བཤད་པ་ནང་བཞིན་བྱས་ན་བས་བླ་མ་སངས་རྒྱས་ཐམས་ཅད་བླ་མ་ཐམས་ཅད་སངས་རྒྱས་འབའ་ཞིག་རེད་དེ་འདྲའི་བསམ་བློ་བཏང་བཞག་ན་དེ་ནི། བླ་མ་ཐམས་ཅད་གསོལ་བ་བཏབ་ན་འགྲིག་གི་འདུག་ག་ཟེར། བདེན་མོད་ཀྱི། བླ་མ་ཚེ་འདི་པའི་འདོད་ཆགས་ཅན་སོགས་རང་རྒྱུད་ངན་པ་ཞིག་ལ་འདི་བཟང་པོ་ཡིན་ནོ་ཞེས་གཞན་དང་བཅས་པའི་གྲགས་པའི་རྗེས་སུ་འབྲང་བ། རང་དགར་དག་སྣང་ཙམ་གྱིས་དད་པས་རྒྱས་བཏབ་ནས་དད་པ་བྱས་ཤིང་གསོལ་བ་བཏབ་ན་ཆགས་སྡང་སོགས་ཀྱི་རྣམ་ཐར་རྗེས་སུ་དེ་ལྟར་ཡིན་དུ་ཆུག་ཀྱང་། ད་བླ་མ་ཚེ་འདི་པའི་འདོད་ཆགས་ཅན། རང་རྒྱུད་ངན་པ་ཅིག་ལ་བས་བཟང་པོ་ཡིན་པ་ཕར་ཞེན་ཁོག་གིས། ད་ཁོ་ཡག་པོ་རེད། ད་དེ་རྣམ་འགྱུར་དེ་སྡུག་ཟེར་བ་རེད་མ་གཏོགས་དོན་ལ་ཡག་པོ་ཡོད་རེད། ལབ་པའམ། ཡང་ན་གྲགས་པའི་རྗེས་སུ་འབྲངས་ནས་བས་ཁོ་རང་སྙན་གྲགས་ཆེན་པོ་རུ་ཅིག་ཡོད་པ་ཡིན་ཙང་དེའི་གྲགས་པའི་རྗེས་སུ་འབྲངས་ནས་ཨོ་ད་བཟང་པོ་ཡིན་པ་ལ་ད་ཡིན་པར་ཡིད་བས་ཁོ་ཡིད་ཆེས་བསྡད་པ་འདྲ་པོ་ཅིག་དང་། ཡང་ན་བས་རང་དགར་དག་སྣང་ཙམ་གྱིས་བས་དག་སྣང་རུ་དག་ཅིག་གར་ཤོད་དངོས་ཡོད་གནས་ཚུལ་ལ་ཡ་ཅིག་ཡོན་ཏན་དང་ལྡན་མ་ལྡན་དེ་འདྲའི་གི་བརྟག་དཔྱད་མ་བྱས་པའི་ཕྱིར་ད་ག་ཅིག་མོས་པ་ཡིད་ཆེས་ཙམ་ཟེར་ན་ཡང་འདྲ་འདུག་ད་ཡིད་ཆེས་ཙམ་གྱི་སྒོ་ནས་ཕར་དད་པས་ཕར་རྒྱས་བཏབ་ནས་དེ་འདྲའི་བྱས་བཞག་པ་ཡིན་ན་ཨ་ནི་ འགྲིག་གི་མ་རེད། མཚན་ཉིད་དང་ལྡན་པའི་རྩོད་པ་བྲལ་བའི་བླ་མ་དམ་པ་ཞིག་ལ་བློ་གཏིང་འཁེལ་བའི་མོས་པ་སྙིང་ཁྲག་འདྲེས་པ་ཞིག་སྐྱེས་པ་ན། དེ་ཉིད་བླ་མ་ཕལ་པ་ལྟར་སྣང་བའི་ཚེ་འདི་པའི་ཆགས་སོགས་ཅན་སོགས་རང་རྒྱུད་པ་ཞིག་གི་ཚུལ་ཅན་དུ་མཐོང་ཡང་རང་རྒྱུད་པར་བྱ་བའི་ཆ་ནས་མི་འཐད་པར། ད་དང་པོ། དེ་འདྲས་མ་ཡིན་པ་མཚན་ཉིད་དང་ལྡན་པའི་བླ་མ་ཅིག་ཡིན་པ་ཡིན་ན། བླ་མ་དམ་པ་ཞིག་ལ་དཔེར་ན་བློ་གཏིང་འཁེལ་བའི་མོས་གུས། སྙིང་ཁྲག་འདྲེས་པ་ཞིག་སྐྱེས་པ་ཡིན་ན། སྙིང་གི་ཁྲག་འདྲེས་བསྡད་པ་ཅིག་དེ་འདྲ་ཅིག་སྐྱེས་པ་ཡིན་ན། དེ་ནས་བླ་མ་དེ་གིས་ཅིག་ཚེ་འདི་པའི་གི་ག་རེ་ཞུ་བ་ད། ཆགས་སོགས་ཉོན་མོངས་ཀྱི་རྒྱུད་ཁེངས་བསྡད་པ་རེད་བ། དེ་འདྲ་ཅིག་ཚེ་འདི་པའི་གི་ཚུལ་ཅན་དུ་ག་རེ་ཞུ་བ་ད་བར། སྣང་ཚུལ་ལ་ཡ་ཅིག་ཚེ་འདི་པ་ཅན་དུ་བའི་སྣང་བ་ཡིན་ན་ཡང་། དེ་ལ་ཡ་དེ་ནས་ཚུལ་སྟོན་སྟངས་རེད་བ། དེ་ལ་ཡ་ཅིག་དངོས་གནས་ཅིག་ཁོང་ཁྲོ་ཚ་པོ། ད་ག་ནང་བཞིན་ཆགས་སྡང་ཚ་པོ། དེ་འདྲའི་ཅིག་སྣང་ཚུལ་དེ་འདྲ་ཞིག་སྟོན་པ་ཡིན་ན་ཡང་དེའི་ཆ་ནས་མི་འཐད་པ། དེ་མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་མར་པ་ལོ་ཙཱ་རུ་བྱས་པ་ཡིན་ན། ད་ང་ཚོ་ཅིག་མར་པ་ལོ་ཙཱའི་སྐབས་ལ་ང་ཚོ་མེད་རེད་མ་གཏོགས། ད་དེ་ལྟར་མར་པ་ལོ་ཙཱ་འདས་ཟེར་རྣམ་ཐར་དེ་ལྟ་དུས་ཙམ་ད་ཁོ་མོས་པ་སྐྱེ་ཐུབ་འདུག་ཡིན་ན་མར་པ་ལོ་ཙཱ་དངོས་གནས་བཞུགས་བསྡད་པའི་སྐབས་ལ་ང་ཚོ་ཡོད་ན་དད་པ་ཅིག་སྐྱེ་རོགས་ཅིག་བྱེད་ག་ཡིན་ན་བསམ་བསམ་ར་འདུག་ད་མཚམས་མཚམས་མར་པ་ལོ་ཙཱ་མཚམས་མཚམས་ག་རེ་ཟེར་ཁོང་གི་བའི་གསུང་སྟངས་འདི་ཚོ་ཁྱད་མཚར་འདུག་བ། དེ་མཚམས་མཚམས། དེའི་མར་པ་ལ་དེ་ནས་བུ་ཆེན་བརྒྱུད་འཛིན་གྱི་བུ་བཞི་ཡོད་རེད་པ། བརྒྱུད་འཛིན་བུ་བཞི་ནང་ནས་ག་རེ་གཅིག་ངས་ནི་སྔོན་མ་ཅིག་ཨ་བོ་མཐུ་ཆེན་མི་ལ་རས་པ་གཅིག་པུ་ལ་མཐུ་རྒྱབ་བཅུག་ཡོད་ས་བསམ་གྱི་རེད་མི་འདུག་མཚུར་སྟོན་དབང་ངེ་རེ་གཅིག་ལ་ཡང་མཐུ་རྒྱབ་བཅུག་འདུག་མཐུ་ཡི་པའི་མཐུ་རྒྱས་པ། སློབ་མ་ཁོ་རང་གི་མིང་མཐུ་ཡི་མཐུ་རྒྱས་རྗེས་སུ་ཟིན་པ་ཟེར་ལབ་འདུག་མཚུར་སྟོན་དབང་ངེ་རེ་གཅིག་ལ་མཐུ་རྒྱབ་བཅུག་མར་པ་ཁོ་རང་གི་དེ་སྤུན་མཆེད་འདུག་ཅིག་དང་མར་པ་མུན་ནག་ན་ཅི་ཟེར། དེ་ཁོ་རང་ཅིག་ས་ཆ་རུ་གཅིག་ལ་བསྡད་བཞུགས་དུས། ད་དེ་མར་པ་མུན་ནག་ཟེར་མཁན་དེ་མར་པ་ལོ་ཙཱ་ཞེ་དྲག་ཡག་པོ་བྱེད་ཀྱི་ཡིན་ཟེར་མ་ད། ཡག་པོ་མ་བྱེད་དེ་ཨ་ནི་མཚུར་སྟོན་དབང་ངེ་ཆོས་ཞུ་བ་སླེབས་ནས་གསང་བ་འདུས་པ་རེ་ཅིག་ཞུ་བ་སླེབས་དུས་ཙང་ནས་ད་ངས་ན་མཐུ་རྒྱོབ་ཤོག་ཟེར་ད། མར་པ་མུན་ནག་ཁོ་ད་གསོད་ཤོག་ཟེར། ད་དེ་མཚུར་སྟོན་དབང་ངེ་མཐུ་སྒྲུབ་མཐུ་སྒྲུབ་སྒྲུབ་སྒྲུབ། ད་ནི་ད་མཐུ་བརྒྱབ་པའི་ཉིན་མོ་དེ་ལ་ཁོ་མར་པ་མུན་ནག་གིས་ད་དེ་རིང་མར་པའི་མཐུ་ཡོང་གི་ཡོད་ད་ཟེར་ལབ་ནས། ཁོས་ཧ་གོ་འདུག་བ། ཁོས་དེ་ཁོ་ཕར་ཕྱིན་ནས་ད་དེ་རིང་མར་པའི་མཐུ་ཡོང་གི་རེད་ཟེར་ལབ་ནས། ད་ཁོ་མཆོད་རྟེན་རུ་ཅིག་སྐོར་ར་རུ་ཅིག་བརྒྱབ་བསྡད་རེད་ཟེར། སྐོར་ར་བརྒྱབ་ཡོད་དུས་ཙང་ནས་མཆོད་རྟེན་གྱི་ནི་རྩིག་པ་ནས་མར་ཨ་ནི་རྡོ་ཟགས་ནས་མགོའི་སྒང་ལ་རྡོ་ཕོག་ནས་ཨ་ནི་ཤི་སོང་། དེ་ནས་ཡང་མི་ལའི་གི་རྣམ་ཐར་ནང་ལ་སྐད་རྩ་བ་ཡོད་པ། ངའི་གི་དེ་ནས་སློབ་མ་ཁ་ཤས་དེ་ནི་ལམ་ཁ་ལ་སླེབས་ཡོང་དུས་ཙང་ནས། དེ་ནས་པའི་སྟག་ལུང་དང་གླིང་པའི་མིས་བརྡུངས་ནས་པའི་རྒྱགས་དང་ཆས་ཚང་མ་ལ་འཕྲོག་སོང་། ད་དེ་ཚོ་ལ་མཐུ་མཐོང་སོང་། དང་པོ་མཐུ་མཐོང་ཞུ་གཅིག་སོང་ཟེར། ཡང་རྗེས་མ་མཐུ་བཏང་ཞུ་གསུང་གསུང་ག་རེ་ཟེར་གདམས་ངག་གནང་རོགས་ཞེས་ཞུས་དུས། ཁྱོད་ཀྱི་སྡིག་པ་བསགས་པའི་པའི་རྔན་པ་ལ་ངས་པའི་ཆོས་སྤྲད་དགོས་རེད་པས་ཧམ་པ་ཚ་ཐག་ཆོད་སོང་། ད་གང་ལྟར་དེ་འདྲ་ཡིན་དུས་ཙང་ནས་ད་དེ་པ་ཧོབ་དེ་ག་ལ་བལྟས་ན་ད་དཀོན་མཆོག་མཁྱེན། ཁྱད་མཚར་པོ་རེད་འདུག་ག་དེ་འདྲ་ཡིན་དུས་ཙང་ད་དེ་འདྲས་མི་གདའ་བར། དེ་རང་གི་རྩ་བའི་བླ་མ་དང་མཚན་ཉིད་ལྡན་པའམ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་སྤྲུལ་པའི་སྐུ་ཡིན་པར་ཡོན་ཏན་གྱི་ཆ་ནས་བལྟས་ན་དེའི་ཡོན་ཏན་ལེན་པའི་སྒོ་ནས་མོས་གུས་ཀྱིས་གསོལ་བ་བཏབ་པ་རང་རྒྱུད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་སྩོལ་བ་ཡིན་ལ། དེའི་སྐྱོན་གྱི་རྗེས་སུ་ཉེས་པ་ལེན་པའི་ཆ་ནས་མོས་པ་དང་གསོལ་བ་བཏབ་པ་མ་ཡིན་འགལ་བ་མེད་དོ། དེས་ན་པོ་ཏོ་བའི་བེ་བུམ་དུ། སློབ་མ་རྣམས་ཀྱིས་བླ་མའི་ཡོན་ཏན་གྱི་ཆ་ལ་དེ་ཉིད་འདོད་པའི་དད་པས་ལེན་དགོས་པ་ལ་དེ་ལྟར་མི་ལེན་པའི་སྐྱོན་གྱི་ཆ་རྣམས་འགོས་ཡོང་བ་ནི་སློབ་མ་སྣོད་དང་མི་ལྡན་པའི་དབང་གིས་ཡིན་ཏེ། པོ་ཏོ་བའི་བེ་བུམ་ནང་ག་རེ་གསུངས་འདུག་ཟེར་ན། སློབ་མ་རྣམས་ཀྱིས་བླ་མའི་ཡོན་ཏན་གྱི་ཆ་ལ་བསམ་བློ་བཏང་ནས། བླ་མའི་ཡོན་ཏན་དེ་ཉིད་ལེན་འདོད་ནས་དད་པ་སྐྱེ་དགོས་རེད། ད་གཙོ་བོ་དེ་རེད་བ། བླ་མའི་ཡོན་ཏན་གྱི་ཡིད་འཕྲོག་ནས་དད་པ་སྐྱེ་དགོས་རེད་མ་གཏོགས་བླ་མའི་སྐྱོན་གྱི་ཡིད་འཕྲོག་ནས་དད་པ་སྐྱེ་དགོས་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་བླ་མའི་ཡོན་ཏན་གྱི་ཡིད་འཕྲོག་ནས་ལེན་དགོས་རྒྱུ་དེ། གང་ལྟར་བླ་མའི་ཡོན་ཏན་དེ་སུས་ལེན་དགོས། དཔེར་ན། སྦྲང་མས་སྦྲང་རྩི་ལེན་པ་ནང་བཞིན། དགོས་ལ་མི་དགོས་ལ་ཚང་མ་ལེན་བསྡད་ཀྱི་ཡོད་མ་རེད་བ། ཁོ་རང་དགོས་ཡག་གི་ད་གང་ལྟར་མེ་ཏོག་གི་རྩི་བཅུད་དེ་ཁོ་རང་གིས་ལེན་འགྲོ་གི་རེད། ལེན་དགོས་པ་ལ་དེ་ལྟར་མི་ལེན་པ་སྐྱོན་གྱི་ཆ་རྣམས་འགོས་ཡོང་བ་ནི། ག་རེ་ཟེར། སྐྱོན་གྱིས་ཆང་གོས་ཡོང་དགོས་ཡ་དེ་ག་རེ་ཟེར་ན། སློབ་མ་ཁོ་སྣོད་དང་མི་ལྡན་པའི་དབང་གིས་ཆང་འགྲོ་གི་རེད། བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་ཡ། དེ་ནས་པའི་སྐྱོན་གྱིས་ཆང་བསྟེན་ན་ཡང་སྐྱོན་གྱིས་ཆང་གོས་ཡོང་ཡ་དེ་སློབ་མ་སྣོད་དང་མི་ལྡན་པའི་དབང་གིས་རེད། དཔེར་ན། ནོར་བུའི་གླིང་དུ་དུག་རུས་གྱོན་ཏེ་ཕྱིན་པ་ན། ནོར་བུ་གོས་མི་ཡོང་བར། འབའ་འབུར་གོས་ཡོང་བ་ལྟ་བུ་སོགས་གསུངས་པ་ཡིན་ནོ། དཔེར་ན་ནོར་བུའི་གླིང་དུ་ཨ་ནི་པའི་དུག་རུས་ཟེར་དུས་ཙང་ན་ད་ཅིག་པའི་དུག་ལོག་ཐེབས་ཆག་དེ་འདྲ་ཡིན་ས་རེད་ད། དུག་ལོག་ཐེབས་ཆག་དེ་འདྲ་གྱོན་བྱས་ཨ་ནི་པའི་ཧྲེ་ཏོར་དེ་འདྲ་གྱོན་ཕྱིན་པ་ཡིན་ན་ནོར་བུ་གོས་ཡོང་གི་མ་རེད། ཨ་ནི་པའི་འབའ་འབུར་ཟེར་དུས་ཙང་ན་ཅིག་འབའ་འབུར་སེམས་ཅན་འབའ་འབུར་དེ་ཚོ་པའི་གོས་ཡོང་གི་རེད། འབུ་སྲིན་དེ་ཚོ་གོས་ཡོང་གི་རེད། དེ་དང་གཅིག་པ་ཆགས་འགྲོ་གི་རེད། ཡང་བླ་མ་དེ་ནི་བདུད་དང་ནག་པོའི་ཕྱོགས་ཀྱིས་བྱིན་གྱིས་བརླབས་པའི་ཆོས་ལ་ལོངས་སྤྱོད་པ་ཡིན་ཕྱིར་མ་དད་པར་ཡང་བྱར་མི་རུང་སྟེ། བླ་མ་ལ་བདུད་དང་ནག་པོའི་ཕྱོགས་ཀྱི་མི་དགེ་བའི་བཤེས་གཉེན་དུ་སྣང་བ་ནི། བདག་ཉིད་ཀྱིས་སེམས་ཅན་རྣམས་ལ་ཐོག་མེད་ནས་མི་དགེ་བའི་བཤེས་གཉེན་དུ་བྱས་པའི་དངོས་ཀྱི་རྣམ་སྨིན་ལ་འཁོར་བ་དང་ངན་སོང་གི་སྡུག་བསྔལ་ཡུན་རིང་དང་དྲག་མྱོང་བ་ཡིན་ཕྱིར། རྒྱུ་མཐུན་གྱི་འབྲས་བུ་དགེ་བའི་རྩ་བ་ལ་བར་དུ་གཅོད་པར་བྱེད་པའི་སླད་དུ། སྐྱབས་གནས་ཀྱི་བླ་མ་དམ་པ་རྣམས་ལ་བདུད་དང་ནག་པོའི་ཕྱོགས་ཀྱི་བཤེས་གཉེན་གྱིས་བྱིན་གྱིས་བརླབས་པའི་ཆོས་ལ་ལོངས་སྤྱོད་པའི་ལོག་རྟོག་མ་གཏོགས། སྐྱབས་ཡུལ་གྱི་བླ་མ་རྣམས་ལ་བདུད་སོགས་ཀྱིས་བྱིན་གྱིས་བརླབས་པའི་ཆོས་ལ་ལོངས་སྤྱོད་པ་ཡིན་མི་སྲིད་པའི་ཕྱིར། སྤྱིར་གང་ཟག་སུ་ལ་ཡང་བདུད་དང་ནག་པོའི་ཕྱོགས་ཀྱི་བར་ཆད་ཀྱིས་བྱིན་གྱིས་བརླབས་པའི་གང་ཟག་དེ་རང་ཉིད་ཀྱི་མོས་གུས་བྱ་ཡུལ་གྱི་སྐྱབས་གནས་མ་ཡིན་པར་ཡང་མི་འགྱུར་ཏེ། དེ་ལྟའི་གང་ཟག་དེ་ལ་བདུད་སོགས་ཀྱི་བྱིན་རླབས་ཀྱི་བར་ཆད་ཀྱི་དབང་གིས་སྡུག་བསྔལ་སོགས་དཔག་མེད་མྱོང་ནས་ལས་ཀྱི་སྒྲིབ་པ་རྣམས་ཟད་དེ་སྲིད་ཞི་ལས་ཐར་འདོད་དང་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་འདོད་སངས་རྒྱས་ཀྱི་ཆོས་མ་ལུས་པ་དེའི་རྒྱུད་ལ་ཡོངས་སུ་རྫོགས་པར་འགྱུར་བའི་རྐྱེན་བྱེད་པའི་ཚུལ་དེ་ཉིད་ཀྱང་སངས་རྒྱས་ཀྱི་ཕྲིན་ལས་སུ་འགྱུར་བའི་ཕྱིར་ལྷག་པར་ཡང་སྐྱབས་སུ་མཆི་བའི་གནས་སོ། ད་ཡང་ཁ་ཤས་ག་རེ་ཟེར་དུས། ད་བླ་མ་དེ་བསྟེན་རྒྱུ་མ་རེད། བླ་མ་དེ་བདུད་དང་ནག་པོའི་ཕྱོགས་ཀྱིས་བྱིན་གྱིས་བརླབས་ཚར་རེད། ང་རང་ཚོ་ནང་འདི་འདྲའི་བཤད་སྲིད་ཀྱི་རེད་པ། ད་བླ་མ་ཅིག་པའི་ཆེ་གེ་མོ་རུ་ཅིག་ད་དེ་བར་ཆད་ཀྱི་དབང་གིས་དེ་ནི་པའི་བར་ཆད་ཀྱི་དབང་དུ་སོང་ཟིན་པ་རེད། བདུད་དང་ནག་པོའི་ཕྱོགས་ཀྱིས་བྱིན་གྱིས་བརླབས་ཚར་རེད། དེ་ནས་ཡིན་དུས་ཙང་ད་དེ་ལ་པའི་དད་པ་བྱེད་ཆོག་མ་རེད། དེ་འདྲ་ལབ་དགོས་རེད། ད་དེ་ལ་ངེས་པ་ཡོད་མ་རེད། གལ་ཏེ་ཁོ་རང་བདུད་དང་ནག་པོའི་ཕྱོགས་ཀྱིས་པའི་བྱིན་གྱིས་བརླབས་པའི་དབང་བརླབས་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་། དེ་བྱིན་གྱིས་བརླབས་པ་ཙམ་ཞིག་གིས་གང་ཟག་དེ་མོས་གུས་ཀྱི་ཡུལ་དང་སྐྱབས་གནས་ཀྱི་ཡུལ་དུ་བྱ་མི་རུང་བའི་ཁྱབ་པ་ཡོད་མ་རེད། ག་རེ་རེད་ཟེར་ན། རང་གིས་བསྟེན་པའི་གང་ཟག་བླ་མ་འདྲ་བོ་ཅིག་ལ་དང་པོ་བདུད་ཀྱི་བར་ཆད་སོགས་ཀྱིས་བྱིན་གྱིས་བརླབས། བྱིན་གྱིས་བརླབས་ནས་སྡུག་བསྔལ་ལ་སོགས་པ་དཔག་མེད་མྱོང་། དཔག་མེད་མྱོང་ནས་ཨ་ནི་ཅིག་ག་རེ་ཞུ་རེད། དེ་ལ་བརྟེན་ནས་ཅིག་ག་རེ་ཞུ་རེད། སྲིད་ཞི་གཉིས་ལས་ཐར་འདོད་ཀྱི་བློ་དང་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་འདོད་ཀྱི་བློ་དེ་བློ་སྐྱེ་བའི་རྐྱེན་བྱེད་སྲིད་ཀྱི་རེད། རྐྱེན་བྱས་ནས་ཨ་ནི་ག་རེ་ཞུ་རེད། སླར་ཡང་ཁོ་རང་ག་རེ་ཞུ་རེད་ད་ཅིག་ག་རེ་ཞུ་རེད་ད། སྐྱོན་ཡོན་ཏན་འཆར་བའི་གྲོགས་སུ་གྱུར་ནས་ཡང་ཁོ་ག་རེ་ཞུ་རེད། དེ་འདྲ་ཡང་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཅུང་ཟད་ཅུང་ཟད་ཅིག་བདུད་དང་བར་ཆད་ཀྱི་དབང་གིས་བྱིན་གྱིས་བརླབས་པ་ཙམ་ཞིག་གིས་ཡང་སྐྱབས་གནས་ཀྱི་ཡུལ་དུ་མི་འགྱུར་བའི་ངེས་པ་ཡོད་མ་རེད། ཡང་བདུད་ལ་སོགས་ཀྱི་སྟོན་པ་དང་བསྟན་པ་དང་བཤེས་གཉེན་དག་ནི་སངས་རྒྱས་ཉིད་ཀྱི་མཐུ་ལས་བྱུང་བས་དད་ཅིང་གུས་པར་བྱ་བའི་ཡུལ་ནི། བཅོམ་ལྡན་འདས་ཀྱིས་ཇི་སྐད་དུ། ཉི་མ་ཤར་ཏེ་འོད་མང་པོ་བཀྱེ་བ་ན་མེ་ཁྱེར་དང་མེ་དང་ནོར་བུ་དང་སྐར་མ་ཐམས་ཅད་ཀྱི་འོད་མི་སྣང་བ་ལྟར། སངས་རྒྱས་གང་དུ་བྱུང་བ་མུ་སྟེགས་གཞན་དང་ཀུན་ཏུ་རྒྱུ་དང་སྤྱོད་པ་བ་ཐམས་ཅད་ཟིལ་གྱིས་གནོན་ཅིང་མི་སྣང་བ་སྟེ། འོན་ཀྱང་ཞིང་དེར་དེ་དག་ལ་སོགས་པ་སྣང་བ་ནི། སངས་རྒྱས་ཀྱི་བྱིན་རླབས་དང་ཐབས་ཀྱི་ཡུལ་བསམ་གྱིས་མི་ཁྱབ་པའོ། ཅི་ཡི་ཕྱིར་ཞེ་ན། སྒོ་འདི་ཐམས་ཅད་རྣམ་པར་ཐར་པ་བསམ་གྱིས་མི་ཁྱབ་པའི་སྒོ་ལ་གནས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་ངེས་པར་འབྱུང་། ཐབས་ལ་རྣམ་པར་མཁས་པ་རྣམ་པར་བརྩེ་བ། དཀོན་མཆོག་གསུམ་ཡིད་ལ་བྱ་བ་མ་བཏང་བ་དང་སེམས་ཅན་ཡོངས་སུ་སྨིན་པར་བྱ་བའི་ཕྱིར་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ཡིན་ནོ་ཞེས་འབྱུང་བ་དང་། གང་ལྟར་སྐྱོན་ཡོན་ཏན་འཆར་བའི་གྲོགས་སུ་འགྱུར་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ། ཁོ་སྐྱོན་རྩ་ནས་མེད་ན། ཨ་ནི་སྡུག་བསྔལ་མེད་ན་ཨ་ནི་ག་རེ་ཞུ་ཡིད་སྐྱོ་བ་འབྱུང་ཡ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ཙང་ནས་ངེས་འབྱུང་སྐྱེ་བ་ལ་སྡུག་བསྔལ་དགོས་ཀྱི་འདུག་བ། འཁོར་བ་ལས་ངེས་པར་འབྱུང་བ་ལ་སྔོན་ལ་ཅིག་འཁོར་བ་མཐའ་དག་གི་སྡུག་བསྔལ་བསམ་དགོས་ཀྱི་འདུག་བ། འཁོར་བ་མཐའ་དག་གི་སྡུག་བསྔལ་བསམ་པ་ལ་བརྟེན་ནས་ངེས་འབྱུང་སྐྱེ་གི་འདུག་བ། དེ་འདྲ་ཡིན་དུས་ཙང་ངེས་འབྱུང་སྒོམ་མཁན་ཅིག་ལ་སྡུག་བསྔལ་དེ་བཀའ་དྲིན་ཆེན་པོ་རེད་འདུག་བ། དེ་ད་ག་ནང་བཞིན་བཟོད་པ་སྒོམ་བསྡད་མཁན་ཅིག་ལ་དགྲ་བཀའ་དྲིན་ཆེན་པོ་ཆགས་འདུག་བ། དགྲ་མེད་ན་ད་བཟོད་པ་ཅི་སྒོམ་འདི་སྒོམ་ཟེར་ཅང་མེད་རེད། ཁ་ལག་ཞིམ་པོ་ཅིག་བཟོས་སྤྲད་ཡོང་ན་དེ་ལ་བཟོད་པ་སྒོམ་བསྡད་ན་ཆོག་ས་གང་ཡོད་མ་རེད། ད་བཟོད་པ་སྒོམ་སྡུག་རུས་ཀྱི། དེ་ལ་ཕར་ཁ་ལག་ཞིམ་པོ་དེ་ཕར་ཟས་བཞག་ན་དགའ་རེད་མ་གཏོགས་དེ་སྡུག་རུས་བརྒྱབ་ན་ཆོག་ས་གང་ཡོད་མ་རེད། དེ་ནས་ཡིན་དུས་ཙང་ད་བཟོད་པ་སྒོམ་སྒོམ་ཟེར་དུས་ཙང་མི་གཞན་དག་ཕ་རོལ་པོ་རྣམས་ཀྱིས་དེ་ནས་རང་ལ་ཅིག་ཡིད་དུ་མི་འོང་བ། དེ་ནས་ཅིག་ཚིག་པ་ཟ་དགོས་པ། ཁོང་ཁྲོ་ལངས་དགོས་པ། དེ་འདྲ་ཅིག་གི་རྐྱེན་བྱས་ཡོང་དུས། ཨ་ནི་ཁོང་ཁྲོ་ལ་བཟོད་པར་བྱས་ནས། ཨ་ནི་ཁོང་ཁྲོ་ལ་འབད་པ་ཕར་ཡོང་བ་དེ་ཕར་གོ་སྐབས་རུ་དུ་བཀག་བྱས། ཨ་ནི་ག་ཞུ་ད་སེམས་རྒྱུད་ངང་རྒྱུད་རིང་པོ་བྱས་རུ་ད་དེ་འདྲའི་ཅིག་བཟོད་པ་སྒོམ་ཡ་ཟེར་དགོས་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་མི་མཐུན་པ་དེ་ཚོ་མཐུན་པའི་གི་ད་གྲོགས་འདྲ་ཆགས་འདུག་ད་དངོས་གནས་བྱས་ན་ཉམས་སུ་ལེན་ཤེས་མཁན་ཅིག་ཡིན་ན། མི་མཐུན་པའི་རྐྱེན་དེ་ཚོ་ཅིག་མཐུན་པའི་རྐྱེན་ཟེར་ཡ་དེ་ཚོ་ལས་ཕལ་ཆེར་མི་མཐུན་པའི་རྐྱེན་དེ་ཚོ་ཡག་ག་ཡོད་པའི་བཟོ་མཚམས་མཚམས། རེད་པ། ཅིག་དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཨ་ནི་བདུད་ལ་སོགས་པའི་བྱིན་གྱིས་བརླབས་པ་དེ་ཡང་སངས་རྒྱས་ཀྱི་ཕྲིན་ལས་ཡིན་ཟེར། ག་རེ་ཟེར་ན་དེ་ནི་ག་རེ་ཟེར་བ་ད་ཅིག་ངེས་འབྱུང་སྐྱེ་ཡ་དང་། ད་ག་ནང་བཞིན་དཀོན་མཆོག་གསུམ་ལ་ཡིད་ཆེས་སྐྱེ་བ་དང་། སེམས་ཅན་ཡོངས་སུ་སྨིན་པར་བྱ་བ་དེ་འདྲའི་ཆེད་དུ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་ཡིན། ལོ་ཆེན་ཡེ་ཤེས་ལྡན་སོགས་ཀྱིས་ཆོས་ཀྱི་བརྗེད་བྱང་དུ། སངས་རྒྱས་ཀྱི་སྐུ་ཡི་མཛད་པ་འཆད་པར། སངས་རྒྱས་རང་ཉིད་ཀྱི་ལུས་དང་འབྲེལ་བ་དང་། གཞན་གྱི་ལུས་དང་འབྲེལ་བའོ། དང་པོ་ནི། སངས་རྒྱས་རང་ཉིད་ཀྱི་མཚན་དཔེ་སོགས་སུ་སྣང་བ་དང་། གཉིས་པ་ནི། བདུད་ཀྱིས་སངས་རྒྱས་སུ་བསྟན་པ་ལྟ་བུའོ་ཞེས་གསུངས་པ་ལྟ་བུའི་ཕྱིར་རོ། ཡང་སྐྱབས་ཡུལ་གྱི་འདྲེན་པ་ཁ་ཅིག་གིས་རང་རང་གི་བླ་མ་སྔ་མ་དང་དམ་ཆོས་སྔ་མ་སྔ་མ་རྣམས་ཀྱི་རྣམ་ཐར་དང་ཆོས་ཚུལ་མི་མཐུན་པ་དག་གིས་སེམས་ཅན་གྱི་དོན་མཛད་པ་ན། ཁ་ཅིག་བླ་མ་འདིས་རང་རང་གི་བཀའ་བརྒྱུད་ལ་སྔ་མའི་རྣམ་ཐར་ཆོས་ཚུལ་རྣམས་དང་མི་མཐུན་པའི་རྣམ་ཐར་དང་ཆོས་ཚུལ་སྐྱོང་བའི་ཆོས་གང་ཟག་འདི་རྣམ་པར་མ་དག་པ་ཞིག་སྐྱབས་སུ་མི་འཛིན་པར་ལོག་ལྟ་ཆེན་པོ་སྟེ། ཡང་ཁ་ཤས་དེ་འདྲ་ཟེར་ན། ད་བླ་མ་གོང་མ་དེ་དཔེར་ན་ཅིག་ཁྱེད་ཀྱི་སྐུ་གོང་མ་དེ་གི་ཨ་ནི་མཛད་པ་གནང་སྟངས་རང་འདི་འདྲ་འདི་འདྲ་རེད། ད་ཁྱེད་ཀྱིས་དེ་འདྲ་གནང་གི་མི་འདུག་མི་གནང་ད་དེ་དེ་ཙམ་འགྲིག་གི་མི་འདུག་ཟེར། དེ་འདྲ་ག་ཚོད་མ་དད་པ་ཆེན་པོ་སྐྱེ་ཡོང་གི་རེད། ད་དེ་མ་དད་པ་ཆེན་པོ་སྐྱེ་ཡ་དེ་ལོག་ལྟ་ཆེན་པོ་ཡིན། འདྲེན་པའི་བླ་མ་རྣམས་ཀྱིས་ནི་རྣམ་ཐར་དང་ཆོས་ཚུལ་སྔོན་གྱི་གོང་མའི་སྲོལ་ཉི་ཚེ་བ་ཕྱོགས་གཅིག་དང་མ་མཐུན་པའི་སྒོ་ནས་ཕྲིན་ལས་བསྐྱངས་པ་དེ་དག་གིས་ནི་ཕྲིན་ལས་རྣམ་པར་མ་དག་པར་མི་འགྱུར་ཏེ། སེམས་ཅན་གྱི་ཁམས་དང་མོས་པ་མཐའ་ཡས་པ། མོས་པ་ཐ་དད་པ་མཐའ་ཡས་པ་དེ་ཉིད་འདུལ་བའི་ཆེད་ཀྱི་བླ་མའི་རྣམ་ཐར་དང་ཆོས་ཚུལ་ཡང་ཟད་མི་ཤེས་པའི་སྒོ་ནས་འདུལ་བས་དེ་དེ་མཁྱེན་བརྩེ་ནུས་པ་མངའ་བ་ལ་ལྷག་པར་ཡང་དད་ཅིང་གུས་པ་སྐྱེ་བར་རིགས་པའི་ཕྱིར་ཏེ། བླ་མ་དང་བླ་མ་གོང་མའི་སྲོལ་ཉི་ཚེ་བ་སྲོལ་ཕྱོགས་གཅིག་པ་དེ་འདྲ་ཅིག་མ་མཛད་པ་ཙམ་ཞིག་གིས་དེ་ནི་ཕྲིན་ལས་རྣམ་པར་མ་དག་པར་འགྱུར་གྱི་མ་རེད། ག་རེ་རེད་ཟེར་ན་སེམས་ཅན་གྱི་ཁམས་དང་མོས་པ་ཐ་དད་པ་དང་། དེ་ནི་ད་ནང་བཞིན་དུས་དང་གནས་སྐབས་ཐ་དད་པ་ཡིན་དུས་ཙང་ནས། དེ་འདྲའི་གི་དེ་ནི་དུས་དང་གནས་སྐབས་ཀྱི་འགྲོ་མཚམས་དང་མཐུན་པ། སེམས་ཅན་གྱི་མོས་པ་དང་འཚམ་པའི་སྒོ་ནས། དེ་ནི་རྣམ་ཐར་དང་ཆོས་ཚུལ་ཟད་མི་ཤེས་པའི་སྒོ་ནས་སེམས་ཅན་གཞན་འདུལ་བ་དེ། དེ་ནི་མཁྱེན་བརྩེ་ནུས་སོགས་ལ་མངའ་དབང་འབྱོར་བའི་རྟགས་རེད། དེ་ནི་ལྷག་པར་དུ་ཡང་དད་ཅིང་གུས་པ་སྐྱེ་བའི་འོས་སུ་གྱུར་པ་རེད། བླ་མའི་རྣམ་ཐར་དང་ཆོས་ཚུལ་ཐམས་ཅད་སེམས་ཅན་གྱི་ཁམས་སྦྱོང་བའི་ཆེད་ཁོ་ན་ཡིན་པའི་ཕྱིར། དེས་ན་ད་ལྟ་ཁ་ཅིག་གིས་གང་ཟག་འདི་ཉན་ཐོས་ཀྱི་འདུལ་བ་པ་ཁས་ལེན་ཞིང་འདུལ་བའི་ལྟ་སྤྱོད་ལས་ལོག་པར་སྒྲུབ། གསང་སྔགས་པ་ཁས་ལེན་ཞིང་གསང་སྔགས་ཀྱི་ལྟ་སྤྱོད་དང་མི་མཐུན་ཞིང་ལོག་པར་སྒྲུབ། འདི་ནི་སངས་རྒྱས་ཀྱི་བསྟན་པ་བཤིགས་སོ་ཞེས་ཟེར་ནས་མི་འོས་པ་ནི་ལོག་ལྟ་ཆེན་པོ་སྟེ། རང་རེའི་ཁོང་དུ་ཆུད་པའི་ཉན་ཐོས་ཀྱི་འདུལ་བ་དང་གསང་སྔགས་དེ་ཙམ་ལས། ཉན་ཐོས་ཀྱི་འདུལ་བ་དང་གསང་སྔགས་ཀྱི་ཆོས་ཚུལ་མེད་ན་ད་བདེན་དུ་ཆུག་ཀྱང་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཁམས་མ་ཟད་ན་འདུལ་བ་དང་གསང་སྔགས་ཀྱི་ཆོས་ཚུལ་མི་ཟད་ཅིང་། འདུལ་བ་དང་གསང་སྔགས་རང་ལ་ཡང་རང་རང་གི་ཆོས་ཚུལ་ནང་མི་མཐུན་པ་སྣ་ཚོགས་པ་ཡང་མི་ཟད་ལ། དེ་འཛིན་པའི་འདུལ་འཛིན་རང་ལ་ཡང་རྣམ་ཐར་མི་མཐུན་པ་དུ་མ་དང་། གསང་སྔགས་འཛིན་པ་རང་ལ་ཡང་རྣམ་ཐར་མི་མཐུན་པ་དུ་མ་འབྱུང་བ་དང་འབྱུང་བཞིན། བྱུང་བ་དང་འབྱུང་བཞིན་པ་དང་འབྱུང་དུ་རུང་བའི་ཕྱིར། རང་རེ་འདུལ་བ་དང་གསང་སྔགས་པ་དེ་འདུལ་བ་དང་གསང་སྔགས་ལས་ལོག་པར་སྒྲུབ་མི་སྒྲུབ་ག་ལ་ཤེས། ཡང་དེང་སང་ག་རེ་ཟེར་གི་འདུག་ཟེར་ན། དེང་སང་ཁ་ཅིག་གིས་ག་རེ་ཟེར་གི་འདུག་ཟེར་ན། ད་འདི་ཁོ་འདུལ་བ་པ་ཡིན་ཟེར་གི་འདུག་དེ་ཡང་འདུལ་བའི་གི་ལྟ་སྤྱོད་དང་མི་མཐུན་པར་སྒྲུབ་བསྡད་ཀྱི་འདུག་གསང་སྔགས་པ་ཡིན་ཟེར་གི་འདུག་གསང་སྔགས་ཀྱི་ལྟ་སྤྱོད་དང་མི་མཐུན་པར་སྒྲུབ་བསྡད་ཀྱི་འདུག་བྱས་ཙང་འདིས་སངས་རྒྱས་ཀྱི་བསྟན་པ་བཤིག་གི་འདུག་བྱས་བྱས་ཨ་ནི་བཤད་བསྡད་ཀྱི་འདུག་ད་དེ་ཡང་ལོག་ལྟ་ཆེན་པོ་འགྱུར་ཡ་ཉེན་ཁ་ཡོད་རེད། ག་རེ་རེད་ཟེར་ན། ང་རང་ཚོ་དཔེར་ན་ད་ང་འདྲ་པོ་ཅིག་གིས་དེ་ནི་ཁོང་དུ་ཆུད་པའི་ཉན་ཐོས་ཀྱི་འདུལ་བ་དང་གསང་སྔགས་དེ། སོ་སོའི་གི་མཐོང་ཐོས་སུ་གྱུར་པ་དེ་ཙམ་ཞིག་ཡིན་ན་ད་འགྲིག་གི་འདུག་བ། ཡིན་ན་ཡང་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཁམས་མ་ཟད་ཀྱི་བར་དེ་སྲིད་དུ་འདུལ་བ་དང་གསང་སྔགས་ཀྱི་ཆོས་ཚུལ་ཡིན་ན་ཡང་ཟད་ཀྱི་མ་རེད། དེ་མ་ཟད་ན་འདུལ་བ་དང་གསང་སྔགས་ཀྱི་ཆོས་ཚུལ་དེ་ལ་ཡང་རང་རང་སོ་སོ་ལ་ནང་ཕན་ཚུན་མི་མཐུན་པ་སྣ་ཚོགས་འབྱུང་སྲིད་པ་རེད། དེ་འཛིན་པའི་འདུལ་བ་འཛིན་པ་ལ་ཡང་དེ་རྣམ་ཐར་མི་འདྲ་བ་མང་པོ་འབྱུང་སྲིད་པ་རེད། དེ་འདྲ་ཡིན་དུས་ཙང་ནས་སྔར་ཡང་གསང་སྔགས་དང་འདུལ་བ་འཛིན་པ་རྣམ་ཐར་མི་མཐུན་པ་དུ་མ་བྱུང་བ་རེད། ད་ལྟ་ཡང་འབྱུང་བཞིན་པར་མ་འོངས་པ་ལ་འབྱུང་བར་འགྱུར་གྱི་རེད། དེ་འདྲ་ཡིན་དུས་ཙང་ནས་ ང་རང་ཚོའི་གི་དེ་ནས་པའི་སངས་རྒྱས་ཀྱི་ཆོས་ཚུལ་རབ་འབྱམས་ཐམས་ཅད་ལ་དེ་ནས་པའི་མངའ་དབང་འབྱོར་ནས། པའི་ག་རེ་ཟེར་པའི་ཆོས་ཐམས་ཅད་ལ་པའི་མཐོང་ཐོས་ཡོད་པ་རེ་བྱེད་ཡིན་པ་ཡིན་ན་ནི་འགྲིག་གི་འདུག་བ། དེ་ལྟར་མེད་བཞིན་དུ་པའི་ཅིག་སོ་སོའི་གི་པའི་ག་རེ་ཟེར་ད་མཐོང་རྒྱ་དང་ཐོས་རྒྱ་ཕྱོགས་རེ་བ་དེས་དེ་ལ་བརྟེན་ནས་ད་འདི་གསང་སྔགས་དང་མཐུན་གྱི་མི་འདུག་འདི་འདུལ་བ་དང་མཐུན་གྱི་མི་འདུག་ཅེས་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། གང་ཟག་དེ་དག་གི་ཕྲིན་ལས་སྐྱོང་ཚུལ་ནི་འདུལ་བ་དང་གསང་སྔགས་ལ་ལོགས་གྲུབ་ཡིན་མིན་ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་ཡིན་ཏེ། སོ་ཐར་བྱང་སེམས་གསང་སྔགས་ཀྱི་བསྟན་པའི་བཅས་མཚམས་རྣམས་སངས་རྒྱས་འབའ་ཞིག་མ་གཏོགས་པའི་ས་བཅུ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་སྤྱོད་ཡུལ་དུ་མ་གསུངས་པའི་ཕྱིར་རོ། དེ་ནས་འདུལ་བ་ལ་སོགས་པ་ལ་ཡང་ཅིག་བཅས་མཚམས་དེ་ཚོ། བཅས་པའི་ཁ་ན་མ་ཐོ་བའི་བཅས་མཚམས་དེ་ཚོ་ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་རེད་མ་གཏོགས་པའི། དེ་ནས་དགྲ་བཅོམ་པ་རི་བོ་ལྟ་བུས་ཀྱང་དེ་ནས་འདུལ་བའི་བཅས་མཚམས་ལ་གོ་གར་ཆོག་ཡར་པའི་ཐག་གཅོད་བྱེད་ཆོག་ཡོད་ས་མ་རེད་བ། དེ་ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ང་ཚོས་ཧ་མི་གོ་ནས་དེ་ཐམས་ཅད་མཁྱེན་པས་ཧ་གོ་ལེ་ཅིག་ཡིན་ཙང་དེ་ཐམས་ཅད་མཁྱེན་པའི་སྤྱོད་ཡུལ་རེད་ཟེར་ལབ་རེད་མ་གཏོགས་ང་ཚོས་ཧ་གོ་དེ་གི་ནས་ད་ཐམས་ཅད་མཁྱེན་པའི་སྤྱོད་ཡུལ་ཡིན་དགོས་ཟེར་མཁན་མི་འདུག་ང་ཚོས་ཕར་ཁྲིག་ཁྲིག་ཉག་ཉག་བཟོས་བཞག་འགྲིག་གི་འདུག་བ། ང་ཚོས་ཁྲིག་ཁྲིག་ཉག་ཉག་བཟོ་ཐུབ་ཀྱི་མེད་པ་ཡིན་ཙང་དེ་ནི་ཐམས་ཅད་མཁྱེན་པར་ཕྱག་འཚལ་ལོ། དེ་ནི་ག་རེ་ཞུ་ད། འདུལ་བའི་པོ་ཏི་དེ་ཚོའི་མགོ་ལ་ཡོང་བསྡད་ཀྱི་ཡོད་རེད་བ། དེ་ནས་དེ་ལ་བསམ་བློ་བཏང་ནས་ཨ་ནི་བས་ལམ་སང་ལམ་སང་བས་ཐག་གཅོད་མ་སྔ་ཟེར། དེས་ན་དེང་སང་རང་རང་གི་བླ་མ་དང་ཆོས་ཀྱི་བཀའ་སྲོལ་དང་འཕྲད་ན་མི་མཐུན་ཚད་ཀྱི་ཆོས་གང་ཟག་ཐམས་ཅད་ལོག་པའི་བཤེས་གཉེན་དང་ལོག་པའི་ཆོས་སུ་བཟུང་བ་ནི་ཆོས་སྤོང་བའི་སྡིག་ཅན་ཡིན་ནོ། ད་དེང་སང་ག་རེ་ཟེར་ན། ངའི་གི་བླ་མ་གོང་མ་དེ་ཚོའི་མཛད་པ་འཕྲིན་ལས་རབ་འདི་འདྲས་ཡོད། ཨ་ནི་བས་སོ་སོའི་གི་བས་ལུགས་ཀྱི་ཆོས་དང་བས་སྲོལ་ལ་ལུགས་སྲོལ་ལ་འདི་འདྲས་འདི་འདྲས་ཡོད། ད་དེ་དང་མི་མཐུན་པ་ཡིན་ཙང་ད་དེ་ཚོ་དེ་ཚང་མ་ལོ་བས་ལུགས་གཞན་གྱི་བས་བླ་མ་དང་ཆོས་དང་དེ་གི་དེ་ཚང་མ་ལོ་བས་ལོག་པའི་བཤེས་གཉེན་དང་ལོག་པའི་ཆོས་དེ་འདྲས་ལབ་བཞག་འདུག་དེ་ནི་བས་ཆོས་སྤོང་གི་ལས་ཆེན་པོ་རེད། དེ་ནི་ལབ་དགོས་རེད་ད་ང་ཚོས། དཔེར་ན་འདུག་ཟེར་ངས་ཁ་སང་དེ་དཔེ་དེ་བཤད་ན་ཡག་པོ་འདུག་སྔོན་མ་འཇ་པན་ལ་ཡ་དེ་དཔེ་བཤད་ཡ་ཡོད་རེད། འཇ་པན་ལ་ཡ་ཁོ་རང་ཚོ་ལ་སྐད་ཁ་ཤས་ཤིག་སྐད་གསུམ་བཞི་ཞིག་རྒྱག་འདུག་ད་གང་ལྟར་གང་ཡིན་ནའི་མིན་ནའི། འཇ་པན་ལ་རྒྱ་སྐད་ཀྱི་ཐོག་ནས་ཡང་འཇ་པན་དངོས་གནས་བྱས་ན་རྒྱ་སྐད་ཡིན་པ་ཅིག་ཡིན་ན་ཡང་ད་སྒྲ་གདངས་འདི་ད་རྒྱ་སྐད་རང་རྒྱག་གི་མ་རེད་བ། དེའི་ཐོག་ནས་ཅིག་སྐད་ཅིག་རྒྱག་ཡོད་པ་ཅིག་ཁོ་རང་ཚོ་ལུང་པའི་སྐད་རང་གཉིས་རྒྱག་ཡོད་པ་ཅིག་བྱས་ཙང་བཟོད་པ་ཟེར་ཡ་དེ་ལ། ང་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་བཟོད་པ་ཟེར་ཡ་དེ་ལ། ཚིག་ལབ་སྟངས་གཉིས་ཡོད་སོང་། གཅིག་དེ་རྒྱ་སྐད་ཀྱི་ཐོག་ནས་ལབ་དུས་ཙ་ནས་གཅིག་ཚིག་གཉིས་རེ་ཆགས་འགྲོ་གི་ཡོད་ཟེར། འཇ་པན་ཁོ་རང་ཚོའི་སྐད་ལ་ལབ་དུས་ཙ་ཚིག་གསུམ་ཆགས་འགྲོ་གི་ཡོད་ཟེར། བྱས་ཙང་ཉི་མ་གཅིག་ལ་ཡ། མི་གཉིས་ཟ་ཁང་གཅིག་ནང་མི་གཉིས་ཐུག་པ་རེད། ཁོ་གཉིས་ཕར་ཚུར་ཅི་འདྲ་མི་འདྲ་རེ་ཅིག་ངོ་ཤེས་པར་ཆགས་ཏེ་ཨ་ནི་སྐད་ཆ་བཤད་དུས་ཙང་། ད་མི་གཅིག་པོ་དེ་ལབ་རེད། ད་ག་རེ་ཡིན་ནའི་མིན་ནའི་ད་ངའི་མི་ཚེའི་ནང་ལ་བཟོད་པ་ཟེར་མཁན་དེ་ཚིག་གཉིས་པོ་དེ། དེ་ལས་གལ་ཆེ་ས་གང་མཐོང་མ་སོང་ཟེར་ལབ་རེད། ད་དེ་ནས་མི་གཞན་དག་དེ་གིས་ད་ག་རེ་ཡིན། ཨོ་ད་ད་རང་རེད། ངའི་མི་ཚེའི་ནང་ལ་བཟོད་པ་ཟེར་མཁན་ཚིག་གསུམ་དེ། ཚིག་གསུམ་དེ་ལས་པའི་གལ་ཆེ་ཙང་མཐོང་མ་སོང་ལ། ད་དེ་འདྲའི་ཅིག་ལ་ཁོ་གཉིས་འཁྲུག་པ་ཤོར་སོང་། ག་རེ་ཟེར་གཅིག་གིས་ཚིག་གཉིས་ལབ་བསྡད་ཡོད་རེད་བ། གཅིག་གིས་ཚིག་གསུམ་ལབ་བསྡད་ཡོད་རེད་བ། དེ་ནས་དེ་སང་ངས་ཟེར་ཡ་དེ་བཟོད་པ་ཟེར་ཚིག་གསུམ་སྐོར་སྐད་ཆ་བཤད་ཡོད་རེད་མ་ཚིག་གཉིས་སྐོར་སྐད་ཆ་བཤད་ཀྱི་མེད་ཟེར། གཅིག་དེ་ཚིག་གསུམ་སྐོར་ག་གང་ལྟར་ཁོ་རང་གཉིས་འཁྲུག་པ་ཤོར་སོང་། བཤད་རྒྱུ་བཟོད་པ་བཤད་བསྡད་ཡ་ཆོག་ད། ཡིན་ན་ཡང་འཁྲུག་པ་ཤོར་སོང་། བཟོད་པའི་ཚིག་མང་ཉུང་ལ་འཁྲུག་པ་ཤོར་སོང་ད། དེ་ནང་བཞིན་ང་རང་ཚོ་ཆོས་བརྒྱུད་གཞན་ཕན་ཚུན་དེ་ཚོ་གཅིག་པ་རེད་ད། ཁྱོད་ཀྱིས་པས་ངའི་བཤད་སྟངས་ནང་བཤད་ཀྱི་མི་འདུག་བྱས་ཙང་ཁྱོད་འགྲིག་གི་མི་འདུག་ཟེར་ད་ལབ་ཀྱི་ཡོད་རེད་ད། བཤད་རྒྱུ་དེ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དང་དེ་ཚང་མ་བཤད་བསྡད་ཡོད་རེད། བཤད་རྒྱུ་དེ་ནི་གཅིག་པ་བཤད་བསྡད་ཡོད་རེད། ཡིན་ན་ཡང་། བཤད་སྟངས་མི་འདྲ་དུས་ད་འགྲིག་གི་མི་འདུག་ཟེར་ད། ཁྱོད་ཀྱིས་པས་ངས་བཤད་པ་ནང་བཤད་ཀྱི་མི་འདུག་ཡིན་གཅིག་མིན་གཅིག་ངས་བཤད་པ་ནང་བཤད་དགོས། ངས་བཤད་པ་ནང་བཞིན་མ་བཤད་ན་ད་ཁྱོད་ནོར་ཏེ་འཁྲུལ་ཏེ་ཡིན་ཟེར་བཤད་དགོས་རེད་བ། ད་དེ་ཧམ་པ་ཚ་བའི་སྐད་ཆ་རེད་རེད་བ་དེ། བཤད་ལུགས་ག་འདྲ་བཤད་ན་མ་བཤད་ན་བཤད་རྒྱུ་ཁོ་གཅིག་པ་བཤད་བསྡད་ཡོད་རེད། ཡིན་ན་བཤད་རྒྱུ་གཅིག་པ་ཡིན་པ་དེར་བསམ་བློ་མ་བཏང་སྟེ་བཤད་ལུགས་བཤད་སྟངས་མི་འདྲ་བཤད་དེ། དེ་ནས་དེ་གི་མི་མཐུན་པ་རེ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས། ད་དེ་ཆོས་སྤོང་གི་ལས་ཆེན་པོ་ཡིན། ཆོས་སྤོང་བའི་ལས། ཆོས་སྤོང་བའི་ལས་ཟེར་དུས་ག་འདྲ་ཅིག་རེད་ཟེར་ན། མཚམས་མེད་པ་ལྔ་ཡི་སྡིག་པ་བསགས་པ་ལས་དམ་པའི་ཆོས་སྤོང་བའི་ཉེས་པ་ཆེ་གི་རེད་གསུངས། ནས། བླ་མ་དང་ཆོས་ཚུལ་ཐ་དད་པའི་ཐེག་པ་དང་གྲུབ་མཐའ་མི་འདྲ་བ་ཇི་སྙེད་ཅིག་བྱུང་བ་དེ་ཐམས་ཅད་ནི་སངས་རྒྱས་ཀྱི་བསྟན་པ་ལ་རྣམ་པར་གྲོལ་བའི་འབྲས་བུ་རོ་གཅིག་པ་ཁོ་ན་ཐོབ་པ་ལ་ཁྱད་པར་མེད་པ་ལ་ཁྱད་པར་ཡོད་པར་བཟུང་བའི་ཕྱིར། དཔེར་ན་སྡེ་པ་18ཟེར་ཡ་ད་འཁྲུག་པ་ཆེན་པོ་ཞེ་པོ་ཤོར་ཡོད་ཟེར་ལབ་མ། འཁྲུག་པ་ཤོར་ཤོར་ཤོར་དཔེ་མེད་སྡེ་པ་18། རྩ་བའི་སྡེ་པ་བཞི་འདུས་པ་སྡེ་པ་18ལ་ཕར་གྱེས་ནས་ད་དཔེ་འཁྲུག་པ་མང་པོ་ཤོར་ཡོད་ཟེར། ག་རེ་རེད་ཟེར་ན་ངས་ཅིག་མཐོང་སོང་། དང་པོ་ཅིག་འདི་འདྲས་གསུངས་འདུག་བ། རྒན་པོ་ཉུང་ཞིག་ཚོགས་པའི་གནས་བརྟན་སྡེ། ག་རེ་ཟེར་གཞོན་པ་མང་ཞིག་ཚོགས་པའི་ཕལ་ཆེན་སྡེ་ཅིག་ཟེར་བ། དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་མ་རེད་པས། ལྷ་ཆེན་པོ་ཟེར་ཡ་དེ་རེད། ཁོས་གི་དེ་ནི། ད་ཁོ་ཕལ་ཆེར་འདུག་ད་ལྟ་འདུག་སེ་བསམ་བློ་བཏང་ཟེར་ན་ཁོས་ད་འགྱུར་བ་གཏོང་དགོས་ཟེར་གྱི་ཡོད་པ་འདྲ་དོན་དག་རྡོག་རྡོག་ཁོས་འགྱུར་བ་གཏོང་དགོས་རེད་ད། སངས་རྒྱས་ཀྱི་བཅས་པ་དེ་ཚོ་དེ་འགྱུར་བ་གཏོང་དགོས་རེད། ཡིན་ན་ཡང་དེ་གནས་བརྟན་རྒན་པོ་དེ་ཚོས་རྩ་ནས་འགྱུར་བ་གཏོང་དགོས་མ་རེད། འགྱུར་བ་གཏོང་རྒྱུ་ཡོད་མ་རེད། ད་གང་ལྟར་དེ་ནི་མ་མཐུན་ནས། དེ་ནི་དགེ་སློང་ལྷ་ཆེན་པོ་དེ་ཆོས་མ་ཡིན་པའི་ཕྱོགས་སུ་སོང་ནས་ཁོ་ཕུད་བཞག་རེད། ཆོས་མ་ཡིན་པའི་ཕྱོགས་སུ་སོང་ནས་ཕུད་བཞག་རེད། ཡིན་ན་ཡང་ཁོ་དགེ་སློང་ལྷ་ཆེན་པོ་ཁོ་ས་ཆ་གཞན་དག་ཅིག་ལ་སོང་། དེ་ནས་བཀའ་བསྡུ་གཉིས་བྱས་འདུག་བ། རྒན་པ་དེ་ཚོས་བཀའ་བསྡུ་གཅིག་བྱས། དགེ་སློང་ལྷ་ཆེན་པོ་དེ་ཕར་སོང་། ག་རེ་དགྲ་བཅོམ་དགེ་སློང་ག་ཚོད་རེད་500་རེད་ག་ཚོད་500་རེད་1000་རེད་གང་ལྟར་ཁོ་ཅིག་ཚུར་རུག་རུག་བཟོས་ནས་ཡང་ཁོས་ཡང་བཀའ་བསྡུ་གཅིག་བྱས་ཤིང་། ཐ་མ་ཐ་མ་རེད་དུས་སུ་ད་གང་ལྟར་གཅིག་ནི་ཆོས་མ་ཡིན་པའི་ཕྱོགས་སོང་། གཅིག་ནི་ཆོས་ཕྱོགས་སོང་བ། ད་དེ་འདྲས་དེ་འདྲས་བྱས་ནས་ཨ་ནི་སྡེ་པ་18ཟེར་ག་ལེ་ག་ལེ་ཆགས། འཁྲུག་པ་ཆེན་པོ་ཞེ་པོ་ཤོར་ཡོད་ས་བསམ་ངས་བསམ་ད་ལྟ། ད་ཐ་མ་ཐ་མ་རེད་དུས་ཙང་ནས་རྒྱལ་པོ་ཀྲི་ཀྲིའི་རྨི་ལམ་ལུང་བསྟན་པ་ཟེར་ཡ་ཅིག་ཡོད་པ། དེའི་ནང་ལོགས་ལ་པའི་རས་དེ་ཚལ་པ་18དུ་ཕར་ཁྱེར་ནས་རས་ཀྱི་ཚལ་པ་18དུ་ཕར་ག་རེ་ཟེར་རེད། རས་འགྲོ་ཡག་གི་རྨི་ལམ་ཅིག་ཡོད་པ། འོ་ད་དེ་ལ་བརྟེན་ནས་ཐམས་ཅད་སངས་རྒྱས་ཀྱི་བསྟན་པ་རྣམ་དག་ཡིན་པར་བསྒྲུབས་བཞག་པ་ཅིག་ཡོད་རེད་བ། ད་ག་ནང་བཞིན་རྒྱ་ནག་གི་མདོ་ཞིག་གི་ནང་ལོགས་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོའི་རྨི་ལམ་ནང་ལོགས་ལ་ཡོད་པའི་གསེར་གྱི་འཁར་བ་དུམ་བུ་18དུ་གས་ནས་དེ་ནས་དེས་ཀྱང་ཨ་ནི་པའི་ག་རེ་ཟེར་སྡེ་པ་18པོ་དེ་རྣམ་པར་གྲོལ་བའི་གི་ལམ་གཅིག་པ་ཡིན་པ་དེ་འདྲ་སྒྲུབ་ཡོད་རེད་དེ་འདྲ་གསུངས་འདུག་ད་གང་ལྟར་ཡང་ལུང་གཅིག་ལ་བརྟེན་ནས་སྒྲུབ་ཡོད་རེད་བ། ད་བསྟན་པ་རྣམ་དག་ཡིན་པ། བྱས་ཙང་མི་བསྐྱོད་རྡོ་རྗེ་ལ་དྲི་བ་དྲིས་ལན་ཞིག་འདུག་དྲི་བ་དྲིས་ལན་ཞིག་རྒྱ་སྟོན་བྱ་བྲལ་བ་ཟེར་ཅིག་རྒྱ་སྟོན་བྱ་བྲལ་བ་ཟེར་ཅིག་མི་བསྐྱོད་རྡོ་རྗེ་ལ་དྲི་བ་ཞིག་ལན་འདུག་དེའི་གཞུག་གུ་དེ་ལ་ཡ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་ཐམས་ཅད་བསྟན་པ་གཅིག་ཏུ་ཁྱོད་ཀྱིས་སྒྲུབས་ཤིག་ད་ག་ད་ཆོས་བརྒྱུད་གཅིག་བཟོས་ཤོག་ཟེར། ད་རྒྱ་སྟོན་བྱ་བྲལ་བ་གིས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཐམས་ཅད་ཆོས་བརྒྱུད་གཅིག་ཁྱོད་རང་བཟོས་ཤོག་དེ་དྲི་བ་འདྲ་པོ་ཅིག་དང་སྐུལ་མ་འདྲ་པོ་དེ་འདྲ་ཞུས་འདུག་ད་དེ་ལ་ཡང་མི་བསྐྱོད་རྡོ་རྗེ་ལན་རྒྱག་ཁྱོད་རང་གིས་ནི་གཅིག་མ་ཡིན་པ་ཅིག་ཆོས་བརྒྱུད་གཅིག་མ་ཡིན་པ་ཅིག་གཅིག་ལ་བཟོས་ཤོག་ཟེར་གྱི་ཡོད་ན་ཆོས་བརྒྱུད་གཅིག་ཡིན་པ་ཅིག་གཅིག་ལ་བཟོས་ཤོག་ཟེར་གྱི་ཡོད། ཆོས་བརྒྱུད་གཅིག་ཡིན་པ་ཅིག་གཅིག་ཡིན་པ་བཟོ་དགོས་ན། སྡེ་པ་ཕྱེད་དང་18ལ་སོགས་པ་དེ་སངས་རྒྱས་ཀྱི་བསྟན་པ་ཡིན་པའི་སྒྲུབ་པའི་རིགས་པ་དེ་ཁུར་སོང་ནས་དེ་ནི་ཆོས་བརྒྱུད་ཐམས་ཅད་གཅིག་ཡིན་པར་སྒྲུབ་བཞག་ལས་སླ་པོ་ཡོད་རེད། ཆོས་བརྒྱུད་གཅིག་མ་ཡིན་པ་ཐམས་ཅད་གཅིག་ལ་སྒྲུབ་ཤིག་ཟེར་ན་དེ་ནི་བསྟན་པ་མ་ཡིན་པ་ཐམས་ཅད་བསྟན་པ་ཡིན་པར་སྒྲུབ་བཞག་དེ་ཉེས་པ་ཆེན་པོ་ཡོད་རེད། དེ་ངས་སྒྲུབ་ཐུབ་ས་མ་རེད། དེས་ན་དཔེར་ན་ཉན་ཐོས་སྡེ་པ་18ཀྱི་བསྟན་པ་དང་ཆོས་ཚུལ་མི་འདྲ་བ་18བྱུང་བ་དང་། དེ་ཐམས་ཅད་ཀྱང་རྣམ་གྲོལ་ཐམས་ཅད་ཀྱི་སངས་རྒྱས་ཀྱི་བསྟན་པ་ཡིན་པ་ལ་མ་ཡིན་པར་གསུངས་པ་བཞིན་ནོ། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཞུགས་ཏེ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། སྟོང་པ་ཉིད་ཀྱི་ཕྱིར་འབྲངས་པ་ཁས་འཆེ་བའི་གང་ཟག་འདི་དག་གི་སྤྱོད་པ་དགེའམ་སྡིག་ཀྱང་རུང་བླ་མའི་གནས་སུ་འཁོད་དེ་སྦྱིན་བདག་གི་ཡོན་ཡོངས་སུ་སྦྱོང་བ་བྱེད་དམ་མི་བྱེད་པ་འདོད་པ་སོགས་ཀྱི་བྲན་དུ་གྱུར་ནས་གླ་རྔན་གྱི་ལས་བྱེད་ཀྱང་རང་རེའི་སྐྱབས་དང་བྲལ་བ་རྣམས་ཀྱི་སྐྱབས་མགོན་དུ་ཚོགས་ཀྱི་ཞིང་དག་པ་ཡིན། མདོ་ལ་ལ་ནི་དེང་སང་རབ་ཏུ་བྱུང་བ་བསླབ་པ་ལས་ཉམས་ཏེ་བུ་དང་བུ་མོ་སེལ། ཞིང་ལས་དང་ཆང་སོགས་ལོག་པའི་འཚོ་བ་དག་གིས་འཚོ་བ་རྣམས་ཀྱིས་རྗེ་བཙུན་བྱམས་པས་འཁོར་འདུས་པ་རྣམས་རྣམ་གྲོལ་ཐོབ་པར་གསུངས་པ་དང་། ད་ག་རེ་གསུངས་པ་རེད་ཟེར་ན། ད་གང་ལྟར་སངས་རྒྱས་ཀྱི་བསྟན་པ་ཡིན་པ་གཞིར་བཞག་པ་ལ། དཀོན་མཆོག་གསུམ་ལ་སྐྱབས་སུ་སོང་། ད་སྟོང་པ་ཉིད་སྟོན་པ་གི་པའི་རྗེས་སུ་འབྲང་བ་ཡིན་པ་ཁས་འཆེ་བ། ད་གང་ལྟར་ཁོ་རང་གི་དོན་དག་ངོ་མ་དེ་སྟོན་པ་རྗེས་སུ་འབྲང་གི་ཡོད་ན་མེད་ན་ད་སྟོན་པ་གི་ཡིན་ཟེར་ནང་པ་སངས་རྒྱས་པའི་ཡིན་ཟེར་དེ་ངེས། ད་གང་ལྟར་སྤྱོད་པ་དགེ་བ་བྱེད་ཀྱི་ཡོད་ན་ཡང་འདྲ་སྡིག་པ་བྱེད་ཀྱི་ཡོད་ན་ཡང་འདྲ། དེ་ནས་སྦྱིན་བདག་གི་ཡོན་ཡོངས་སུ་སྦྱོང་བ་བྱེད་ཀྱི་ཡོད་ན་ཡང་འདྲ། དེ་མ་ཡིན་པ་དེ་ནི་བས་ཅིག་ཤན་པ་དང་རྔོན་པ་དང་ཡ་ཕོ་དང་འདི་འདྲའི་གི་བས་ལས་ཀ་བྱས་ནས་བས་ག་རེ་ཟེར་བས་སྡིག་པའི་འཚོ་བའི་འཚོ་གི་ཡོད་པ་ཡིན་ན་ཡང་འདྲ། དེ་དག་ཐམས་ཅད་ང་རང་ཚོའི་གི་བས་སྐྱབས་དང་ཚོགས་ཀྱི་ཞིང་དམ་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་མདོ་མང་པོ་ནས། སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་ལ་རབ་ཏུ་བྱུང་ནས་དེའི་རབ་ཏུ་བྱུང་བ་ལས་ཉམས་ནས་ད་བུ་དང་བུ་མོའི་འཁོར་གྱིས་བསྐོར། ཞིང་གི་ལས་ཀ་བྱས། ཆང་གི་ལས་ཀ་བྱས་དེ་འདྲས་བྱས་པ་ཡིན་ན་ཡང་ རྗེ་བཙུན་བྱམས་པ་མགོན་པོའི་འཁོར་འདུས་པ་དང་པོ་ལ་རྣམ་གྲོལ་ཐོབ་པར། དེ་དག་ཐམས་ཅད་ཐ་ན་ཡང་རྗེ་བཙུན་བྱམས་པ་མགོན་པོའི་ད་ཡོད་རེད། རྗེ་བཙུན་བྱམས་པ་མགོན་པོའི་གི་འདུས་པ་གསུམ་ཡོད་རེད་བ། འཁོར་འདུས་པ་དང་པོ། དཔེར་ན་ང་ཚོ་འདི་སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་འཁོར་འདུས་པ་དང་པོ་དེ་ལ་འཁོར་ལྔ་མ་གཏོགས་ཡོད་མ་རེད་བ། དེ་ནས་རྗེ་བཙུན་བྱམས་པ་མགོན་པོ་ལ་འཁོར་མང་པོ་ཅིག་ཡོད་ཟེར། འཁོར་འདུས་པ་དང་པོ་ལ་རྣམ་གྲོལ་ཐོབ་པར་གསུངས་འདུག་དམ་ཆོས་པད་དཀར་ལས་ཀྱང་ལན་ཅིག་སྡོམ་པ་བླངས་ནས་ཕྱིས་སྡོམ་པ་ཤོར་བར་གྱུར་ན་ཡང་དེ་བསྐལ་པ་བཟང་པོ་འདི་ཉིད་ལ་ཐེག་པ་གསུམ་གང་ལ་ཞུགས་པའི་ཐེག་པ་ལས་མྱ་ངན་ལས་འདའ་བར་གསུངས་ཤིང་། ཇི་ལྟར་འདུག་ན་ཡང་སངས་རྒྱས་མོས་པ་མར་པས། ད་བསྐལ་བཟང་གི་སངས་རྒྱས་སྟོང་གི་ཐ་མ་ཅིག་ཡོད་རེད་བ། དེའི་སྐབས་ལ་ད་སངས་རྒྱས་འགྲོ་བ་ཐག་ཆོད་ཚར་ད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་རབ་ཏུ་བྱུང་བའི་གང་ཟག་ཅིག་ཡིན་ན། ཡིན་ཕྱིན་ཆད་ལ་ཁོ་ཕྱིས་སྡོམ་པ་ཉམས་ན་འདྲ་མ་ཉམས་ན་འདྲ། གང་ལྟར་བསྐལ་བཟང་གི་སངས་རྒྱས་པའི་ཀུན་གྱི་ཐ་མ་སངས་རྒྱས་མོས་པ་མར་པས་དེའི་སྐབས་ལ་ད་སངས་རྒྱས་ར་ཐག་ཆོད་ཚར། དེ་བས་སོ་མྱ་ངན་འདའ་བར་གསུངས་ཤིང་གནས་འདིའི་དབང་དུ་མཛད་མགོན་པོ་འབྲི་གུང་པས། སྡོམ་པ་བླངས་ནས་ཉམས་པའི་ཉེས་དམིགས་ལ་མ་བླངས་པའི་ཉེས་དམིགས་ཆེ་ཞེས་གསུངས་སོ། དེ་ནས་འབྲི་གུང་དགོངས་གཅིག་ནང་ལོགས་ལ་ཡང་སྡོམ་པ་བླངས་ནས་ཉམས་པའི་ཉེས་དམིགས་ལས་མ་བླངས་པའི་ཉེས་དམིགས་ཆེ། དཔེར་ན་ཞིང་ཁ་དེ་དཔེར་ན་ཞིང་ཁ་མ་བཏབ་པ་དང་བཏབ་པ་ལ་ཁྱད་པར་ཡོད་རེད་པ། དཔེར་ན་ཞིང་ཁ་བཏབ་ནས་མ་སྐྱེས་པ་དང་ཞིང་ཁ་མ་བཏབ་ནས་བསྡད་བསྡད་པ་གཉིས་ལ་ཁྱད་པར་ཡོད་རེད་པ། བྱས་ཙང་དེ་ནི་ཞིང་ཁ་བཏབ་ནས་སྐྱེ་གི་མ་རེད་བསམ་ཨ་ནི་ག་རེ་ཟེར་ཅིག་པོ་སྐྱེ་སྲིད་ཀྱི་རེད། དེ་ནས་ཡིན་དུས་ཙང་དེ་ལ་ཁྱད་པར་ཡོད་པ་ནང་བཞིན་ཆགས་འགྲོ་གི་རེད། མདོ་སྡེ་ལ་ལ་མི་མཇེད་ཀྱི་འཇིག་རྟེན་འདིར་སྐྱེ་སོ་ཅོག་ངན་སོང་གི་འགྲོ་བ་ཡན་ཆད་བསྐལ་བཟང་གི་སངས་རྒྱས་ཀྱིས་སྟོང་བ་རེ་ལ་སྨིན་པར་ངེས་པའི་གདུལ་བྱ་ཡིན་པས། མདོ་ཁ་ཤས་ནང་ག་རེ་གསུངས་ཟེར་ན་སྟོང་གསུམ་གྱི་སྟོང་ཆེན་མི་མཇེད་ཀྱི་ཁམས་ཀྱི་དེ་ནས་པའི་ངན་སོང་གི་འགྲོ་བ་ཡན་ཆད་ཐམས་ཅད་དེ་ནས་བསྐལ་བཟང་གི་སངས་རྒྱས་སྟོང་གིས་སྨིན་པར་ངེས་པའི་གདུལ་བྱ་རེད། བྱས་ཙང་སངས་རྒྱས་སྟོང་གི་ཐ་མ་མོས་པའི་དུས་སུ་སེམས་ཅན་དེ་དག་ཐམས་ཅད་རྣམ་གྲོལ་ཐོབ་པར་འགྱུར་བར་གསུངས་ཡོད་རེད། ཡང་མདོ་ལ་ལ་ནི་སངས་རྒྱས་འོད་སྲུང་གི་བསྟན་པ་ལ་བྲམ་ཟེ་ཁྱེའུའི་བླ་མས་བསྐུལ་ནས་སངས་རྒྱས་འོད་སྲུང་གི་སྐུ་ཡི་རྟེན་སྒྲུབ་ཅིང་མཆོད་པ་རྣམས་ནི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་སྟོན་པ་འཇིག་རྟེན་དུ་བྱོན་པའི་དུས་སུ་འཁོར་འདུས་པ་དང་པོར་གྱུར་ནས་གྲོལ་བ་ཐོབ་པར་གསུངས་པ་དང་། དེ་ཡང་སྟོན་པ་འདི་ཉིད་སྔོན་བྱང་ཆུབ་སེམས་དཔའ་སྤྱོད་པ་སྤྱོད་པའི་ཚེ་ན་ལྔ་སྡེ་སོགས་བསྡུ་དངོས་བཞིས་བསྡུས་ནས་ཐེག་པ་གསུམ་གྱི་འབྲས་བུ་སོ་སོར་སྨིན་པ་རང་རང་གི་སྨོན་ལམ་བཏབ་པ་རྣམས་སྟོན་པ་དེ་ཡི་འཁོར་འདུས་པ་དང་པོར་གྱུར་ཏེ་བྱང་ཆུབ་གསུམ་སོ་སོའི་འབྲས་བུ་ཐོབ་པ་དང་། གཞན་ཡང་སངས་རྒྱས་འོད་སྲུང་གི་བསྟན་པ་ལ་བྲམ་ཟེ་ཁྱེའུའི་བླ་མས་བསྐུལ་ནས་སངས་རྒྱས་འོད་སྲུང་གི་དམ་པའི་ཆོས་དང་དགེ་འདུན་དར་ཞིང་རྒྱས་པར་འགྱུར་བའི་བསྙེན་བཀུར་གྱི་མཆོད་པ་བྱས་པ་རྣམས། སྟོན་པ་དེ་ཡི་འཁོར་འདུས་པ་བར་པ་དང་ཐ་མར། འཕགས་པ་རབ་འབྱོར་དང་ཙུནྡ་སོགས་སྔ་ཕྱིར་འདུས་ནས་ཐེག་པ་གསུམ་སོ་སོའི་སྒོར་མྱ་ངན་ལས་འདས་པར་གསུངས་ཤིང་། དེས་ན་སྟོན་པ་འདི་ཡི་རྒྱལ་ཚབ་བཅོམ་ལྡན་འདས་བྱམས་པས་མཛད་དེ། ད་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་རྒྱལ་བ་མ་ཕམ་པའི་སྐྱེ་འགྲོ་རྣམས་དགེ་བ་ལ་བསྐུལ་བའི་རྐྱེན་གྱིས་སྟོན་པ་འདིའི་དཀོན་མཆོག་གསུམ་གྱི་བསྟན་པ་ལ་སྐྱབས་སུ་སོང་ནས་བསྟན་པ་ལ་བྱ་བ་བྱས་པ་དེ་ཐམས་ཅད་རྗེ་བཙུན་བྱམས་པས་བྱམས་པ་མི་ཡུལ་དུ་འཚང་རྒྱ་བ་ན་ཐེག་པ་གསུམ་གང་ཡང་རུང་བའི་རྣམ་གྲོལ་གྱི་འབྲས་བུ་ཐོབ་པར་འགྱུར་བས། ད་ལྟ་རང་ཅག་རྣམས་ཀྱི་སྟོན་པ་འདི་ཉིད་དང་རང་རེའི་སྟོན་པ་དགའ་ལྡན་གྱི་གནས་སུ་བྱོན་པའི་རྒྱལ་བ་མ་ཕམ་པ་ཡབ་སྲས་ཀྱི་གདུལ་བྱའི་གཙོ་བོར་གྱུར་པ་ལ་དགའ་སྤྲོ་དཔག་ཏུ་མེད་པ་སྐྱེ་རིགས་པ་སྒོམ་དགོས་ཏེ། སྐྱབས་གནས་དེ་དག་གིས་ཞིང་འདི་བཟུང་། ཞིང་འདི་ཡི་འགྲོ་བ་རྣམས་སྟོན་པ་དེ་དག་གི་གདུལ་བྱར་གྱུར་ཞིང་། སྐྱབས་གནས་དེ་དག་ལ་མཉེས་པར་འགྱུར་བའི་ལས་བསགས་པས་མྱུར་དུ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་འགྱུར་བའི་ཕྱིར། ད་གང་ལྟར་དགའ་བ་ཆེན་པོ་སྒོམ་དགོས་རེད། ག་རེ་ཟེར་ན་ད་ལྟ་རང་རེ་ཐམས་ཅད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡབ་སྲས་ཀྱི་དེ་ནི་པའི་གདུལ་བྱའི་གཙོ་བོར་གྱུར་པ་ཡིན་དུས་ཙང་ནས་དེ་ནི་དགའ་སྤྲོ་སྒོམ་དགོས་རེད། ག་རེ་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་རབ་ཏུ་བྱུང་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་དེ་ནི་པའི་སྨོན་ལམ་ཐེབས་པ་ཅིག་ཡིན་ན། དེ་ནི་རྗེ་བཙུན་བྱམས་པ་མགོན་པོའི་བསྟན་པ། རྗེ་བཙུན་བྱམས་པ་མགོན་པོ་མི་ཡུལ་དུ་བྱོན་པའི་ཚེ་ན་རྣམ་པར་ཐེག་པ་གསུམ་གང་རུང་གི་སྒོ་ནས་རྣམ་པར་གྲོལ་བའི་འབྲས་བུ་ཐོབ་ཀྱི་རེད་གསུངས་ཡོད་རེད། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དགའ་སྤྲོ་དཔག་ཏུ་མེད་པ་སྐྱེ་རིགས་པ་རེད། གལ་ཏེ་ལས་ངན་གྱི་དབང་གིས་སྣང་བ་མ་དག་པའི་རྐྱེན་གྱིས་སྐྱེ་བོ་དེ་དག་ལ་སྡིག་པ་བསགས་པར་གྱུར་ན་འཕྲལ་དུ་འགྱོད་པས་མཐོལ་ཞིང་བཤགས་པར་བྱའོ། ད་སྡིག་པ་བསགས་ན་ཡང་འགྱོད་བཤགས་བྱ་བར་བྱའོ། འོ་ན་སངས་རྒྱས་ཀྱི་རྗེས་སུ་འཇུག་པ་དག་ལ་དེ་ལྟའི་དད་པ་བྱ་བར་རིགས་ཀྱི། སངས་རྒྱས་ཀྱི་བསྟན་པ་ལ་མཐོ་འཚམས་པའི་དགེ་སྦྱོང་དང་བྲམ་ཟེ་དང་བདུད་དང་མུ་སྟེགས་དང་ཀླ་ཀློ་དང་བོན་སོགས་ཀྱི་བསྟན་པ་དང་དེའི་ལུགས་ལ་མོས་པ་བསྐྱེད་པར་མི་རིགས་སོ་སྙམ་ན། ད་སངས་རྒྱས་ཀྱི་བསྟན་པ་ཡིན་ངེས་ཤེས་པ་ལ་ད་ནང་པ་སངས་རྒྱས་པ་ལ་ད་དེ་འདྲ་ཡིན་ག་ཅི། ནང་པ་སངས་རྒྱས་པ་མ་ཡིན་གྱི་ད་དེ་འདྲ་མི་འདྲ་དེ་ཚོ་ལ་དེ་འདྲ་བྱས་ན་འགྲིག་གི་མི་འདུག་ཨ། དད་པ་སྐྱེས་ན་འགྲིག་གི་མི་འདུག་ཟེར་ན་མ་ཡིན་ཏེ། ད་པ་ཅི་དེ་ག་ཚོ་མཚམས་བཞག་ག་ས་ད་དུས་ཚོད་རྫོགས་ཚར་སོང་། འོ་ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ག་རེ་ཞུ་རེད། ངས་ད་གིན་ཞུས་པ་ནང་བཞིན། དེ་ལ་ཡང་ཁོ་རང་ཆོས་གྲགས་རྒྱ་མཚོའི་གི་ད་གིན་འཇམ་ཡིག་ཆེན་མོ་དེའི་ནང་ལོགས་ལ་ཡང་དེ་གསུངས་རེད། ང་ཀརྨ་པ་ནི་ས་ཆ་འདི་ས་ཆ་དང་འདི་རིགས་དང་ག་རེ་ཟེར། བསྟན་པ་ཞེས་ཀརྨ་པའི་བསྟན་པ་ཞེས་ཟུར་དུ་མེད། སངས་རྒྱས་ཀྱི་བསྟན་པ་གང་ཡིན་པ་ནི་ཀརྨ་པའི་བསྟན་པ་ཡིན། སངས་རྒྱས་ཀྱི་བསྟན་པ་དེ་ལ་ཞུགས་པའི་གང་ཟག་དེ་དག་ཐམས་ཅད་ནི་ཀརྨ་པའི་རྗེས་སུ་འཇུག་པ་ཡིན་གསུངས། དེ་འདྲ་གསུངས་ཡོད་རེད། དེ་ནས་ཡིན་དུས་ཙང་ནས་དེ་ག་ནང་བཞིན་རྗེ་རང་བྱུང་རྡོ་རྗེ་དང་རྗེ་རོལ་པའི་རྡོ་རྗེ་གི་བཀའ་ཡིག་ནང་ལོགས་ལ་ཡང་། ང་ཡི་བའི་བརྒྱུད་པ་འདི་རྒྱ་གར་རྒྱལ་པོའི་བརྒྱུད་པ་ཡང་མ་ཡིན། རྒྱ་ནག་རྒྱལ་པོའི་བརྒྱུད་པ་ཡང་མ་ཡིན། གང་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་པའི་བརྒྱུད་པ་ཡིན་ནོ། ད་དེ་འདྲ་གསུངས་ཡོད། དེ་འདྲ་ཡིན་དུས་ཙང་ནས། ད་དོན་དག་རྡོག་རྡོག་ག་རེ་ཟེར་ན། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ། རྩ་བ་དེ་མ་ཉམས་པ་བྱས་ནས། ག་རེ་ཟེར་རེད། ད་དེ་འདྲ་བྱས་བྱས། ཁོ་ཡན་ལག་ད་སོ་སོ་བྱས་ཆོག་དེ་ཡིན་པས་ནས། ད་གཞི་རྩ་ར་བ་དེ། སངས་རྒྱས་ཀྱི་བསྟན་པ་གཅིག་ཡིན་པ་གཅིག་གྱུར་ཡིན་པ་གསུངས་པ་རེད། སངས་རྒྱས་ཀྱི་བསྟན་པ་དང་སྟོན་པ་གཅིག་པ་ཡིན་པ་དེ་སེམས་ནང་ལ་མ་བོར་བ་བྱས་ནས་ཡོད་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་དེ་བོར་སོང་ན་སངས་རྒྱས་ཀྱི་བསྟན་པ་འཇིག་ཡག་གི་ཉེན་ཁ་ཆེན་པོ་འདུག་བསམ། ང་ནི་དེ་དྲན་མི་འདུག་དེ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ནས་ད་ཚང་མས་ཐུགས་ལ་བཞག་དགོས་ཡ་རབ་དེ་འདྲ་ཞིག་རེད་ཤག